we're connected. Yeah, I think it says live on Facebook. Okay, there's one person, Tenzin Namdul. Hello. Can you guys see us on Facebook? I think so. I just received a notification. Hi, Tenzin Namdul. ག་ནས་ཡིན་པ་ས་ཆ། Boston ཅིག་ལ། Oh, nice, nice, nice. That's that. ང་ཚོ་དེ་live stream དེ་དང་པོ་བཟོས། Yeah. Let me check on Facebook. Still not. Oh yeah, it's Yeah, we are live on Facebook. Hi, Tenzin Namdul. ག་ནས་ཡིན་པ་ས་ཆ། Boston ཅིག་ལ། Oh, nice, nice. ཕ་ཆོ་mute བྱེད་མཁན་ཟེར་བ། Yeah, yeah. We need to mute the video on Facebook. Is that your live, Mutula? Can I get the video? Because somebody is playing the live. Yeah, I think, yeah, now is a good time to mute all. Okay, okay. Okay. Boston ཅིག་ལ། I muted everyone, so where is it coming from? I think it's mine, so I muted mine. Okay, good. Now I'm gonna unmute everyone so that everyone can introduce themselves. Okay, so there's 13 people now that's viewing on Facebook. Yeah. ཨ་ད་དེ་རེ་བ་དང་བསྟན་འཛིན་སྒྲོལ་མ་video ཁ་ཕྱེ་ན། We can see you guys. Oh. ཁྱོད་ཚོ་video ཁ་ཕྱེ་ད་ང་ཚོ་མཐོང་གི་རེད་པ། Oh, hey. So nice you guys could join us. That's the རེ་བ། མིང་རེ་བ་རེད་པས། REHW རེ་བ། རེ་བ་ག་ནས་རེད་ས་ཆ། Seattle. Seattle. Cool. བསྟན་འཛིན་སྒྲོལ་མ་video on བྱེད་འདུག་ང་ཚོ་འགོ་བཙུགས་ན་ངུ་རུ་ལ། Yeah, indeed. Yeah. རེད་པ། Okay, yeah. All right. So, do you guys feel more comfortable if I speak Tibetan or should I speak in English? What do you guys prefer? ངས་བོད་སྐད་རྒྱབ་ག་དང་པོ། Yeah, I think མགོ་མ་ཚོས་ན་just text or just type to us. So we just wanted to have a very informal get together in homeroom and see how we can provide. ད་ངས་བོད་སྐད་རྒྱབ་ཟིན་ཡིན་གྱི་རྒྱབ་ཆོག་ང་ཚོ་དང་པོ་ས་དེ་ད་རིང་ཅིག་འཛོམས། ཨ་ནི་མུན་སེལ་ཐོག་ནས་ཁྱེད་རང་ཚོ་ལ་རོགས་པ་ག་འདྲས། རོགས་པ་ག་རེ་དགོས་འདུག་resources ག་རེ་དགོས་འདུག་དེ་འདྲས་བྱས་ནས་informal chat བྱས་ན་བསམ་སོང་། You guys can ask us any questions. དྲི་བ་ག་རེ་ཡིན་ནའི་དྲིས་ན་འགྲིག་རེད། ང་ཚོའི་ངོས་ནས་what supports can we provide you? ང་ཚོས་ཁྱེད་རང་ཚོ་ལ་ག་རེ་སྤྲད་ཐུབ་ན་ལབ་ན་འགྲིག་རེད། And ངས་program introduce ཏོག་ཙམ་བྱེད་འོ། ང་ཚོ་live Tibetan conversation class live ཅིག་བཟོ་དགོས་བསམ་བསྡད་ཡོད། And ཁྱེད་རང་ཚོ་བོད་ཅིག་བོད་སྐད་རང་གི་རྒྱག་ཡ་འཛིན་གྲྭ་ནང་མཉམ་ཞུགས་བྱེད་འདོད་པ་ཡོད་ན། Are you guys interested in a live Tibetan conversational class? Yeah. ང་གོ་གི་མི་འདུག་ལན་འབྲི་དགོས་ད་ཡོད་མ་རེད། ནམ་བར་ཡོད་མ་རེད། ག་རེ་བརྒྱབ་ན་འགྲིག་གི་རེད། Guys, you mute everyone again. Do you guys have question for us? དྲི་བ་ཡོད་པས་དང་པོ། Any questions for us? No? Oh, okay, now I can see Tenzin Dolma. Hi. བཀྲ་ཤིས་བདེ་ལེགས། ས་ཆ་ག་ནས་ཕེབས་པས། ས་ཆ་ག་པར་བཞུགས་ཡོད། ང་Calgary ནས། Canada. ལགས་འོང་ལགས་འོང་། Nice, nice, nice. ཁྱེད་རང་ཚོ་ཡ་གི་སློབ་གྲྭ་སྒོ་བརྒྱབ་ཡོད་རེད་པས། Yeah, ང་ཚོ་school board ཚང་མ་སྒོ་བརྒྱབ་ཡོད་རེད། Canada ཡོངས་རྫོགས་རེད་པས། ཕལ་ཆེར་ཡིན་ས་རེད། ང་ཚོ་མངའ་སྡེ་ནང་ལོགས་ལ་ཚང་མ་སྒོ་བརྒྱབ་ཡོད་རེད། ད་ཡོངས་རྫོགས་ཡིན་མིན་ང་གསལ་པོ་ཧ་གོ་མ་སོང་། ཁྱེད་རང་འཛིན་གྲྭ་ག་ཚོད་རེད་པས། ང་ད་ད་ལྟ་སློབ་གྲྭར་འགྲོ་གི་མེད། ང་Calgary ལ་ད་ལྟ་གཟའ་མཇུག་སློབ་གྲྭ་ཕྲུ་གུ་དེ་ཚོ་ལ་བོད་ཡིག་བསླབ་པའི་ལ་རོགས་པ་བྱེད་ཀྱི་ཡོད། ཨ་ནི་ང་ད་Zoom འདི་ཡང་ག་འདྲས་བེད་སྤྱོད་བཏང་ན་ག་འདྲས་འདུག་དེ་རིང་idea ལེན་མཁན་གྲྭ་ཚང་ཅིག་འདི་ལ་join བྱས་ཡིན་པ། Oh, perfect. དཔེ་ཡག་པོ་འདུག་རེད་རེད། ད་ཁྱེད་རང་ཚོ་ཁྱེད་རང་ཡིན་རེད་Canada ས་ཆ་གཞན་པ་གཟའ་མཇུག་སློབ་གྲྭའི་འཆར་གཞི་ག་རེ་རེད། ད་སློབ་གྲྭ་སྒོ་བརྒྱབ་དུས་ཚོད་དེ་བདུན་ཕྲག་བཞི་སྒོ་བརྒྱབ་པ་རེད་ཟེར། ད་བོད་ཡིག་སློབ་གྲྭའི་སྒོ་བརྒྱབ་པ་རེད། ང་ས་ཆ་གཞན་པ་ད་ཧ་མ་ས་ད་ལྟ་ང་ཚོ་ཁལ་ག་རི་སྒོ་བརྒྱབ་ནས་བདུན་ཕྲག་གཉིས་ཕྱིན་སོང་ཨ། ད་རྒྱུན་རིང་པོ་བར་གསེང་བཞག་ན་ཡང་ཕྲུ་གུ་དེ་ཚོ་བོད་ཡིག་དེ་འབྲེལ་བ་དེ་བརླག་འགྲོ་འདུག་ཨ། འོ་བྱས་ད་ཛུམ་འདི་བེད་སྤྱོད་བཏང་ན་ག་འདྲས་ད་ང་ཚོ་རྒན་ལགས་དང་དགེ་རྒན་ཚང་མ་ལ་འདི་གསར་པ་རོ། ཨ་ནི་འདི་ཡང་ག་འདྲས་བྱུང་གི་ཡོད་ན་ད་ཡང་དེ་རིང་འདི་ལ་མི་ཊིང་འདི་ལ་ཇོའིན་བྱས་ན་ཨའི་ཌི་ཡ་འདྲ་བོ་རག་གི་རེད་བསམ་སོང་། ངས་ཁྱེད་རང་ལ་དྲི་བ་ཅིག་དྲིས་པ་ཡིན་ན་མུན་སེལ་ངོས་ནས་གཟའ་མཇུག་སློབ་གྲྭ་ཕྲུ་གུ་ཚོ་ལ་ཕན་ཐོགས་ག་འདྲས་བྱེད་ཐུབ་རེད། ཨོ་མུན་སེལ་ཐོག་ནས། ད་དང་པོ་ང་ཕྲུ་གུ་དེ་ཚོ་གི་ངོས་ནས་ཨེགས་པི་རི་ཡན་སི་ཧ་མ་སོང་། ད་ཁོང་ཚོ་དེང་སང་ཚང་མ་ཨོན་ལའིན་ཝར་ཅུ་ཨལ་ཀི་ལ་སི་ལེན་བསྡད་ཡོད་ར། ད་བོད་ཡིག་དེ་ཝར་ཅུ་ཨལ་བྱས་ན་ག་འདྲས་ཡོད་མེད་དེ་ཏག་ཏག་ཅིག་ད་ངས་ཧ་མ་སོང་། ཡིན་ན་གི་མུན་སེལ་ངོས་ནས་ད་ང་ཚོ་དབྱིན་ཇི་དང་ཚན་རིག་འདི་ད་སློབ་ཚན་གཞན་པ་དེ་ཚོ་ཡིན་ན་རི་སོར་སི་དཔེ་མང་པོ་འདུག་ཨ། ཡིན་ནའི་བོད་ཡིག་ལ་ཡིན་ན་མང་ཆེ་ང་ཚོ་ད་ལྟ་ཀློག་ཡ་གི་སྒྲུང་དེབ་འདྲ་བོ་དང་ཨི་བུག་དེ་འདྲ་ཡོད་རེད། ཨ་ནི་དེང་སང་ཕེས་བུག་ནང་ལ་རྒན་ལགས་དེ་འདྲས་ཀྱི་ཨོན་ལའིན་ཊུ་ཊོ་རི་ཡལ་མང་པོ་འདུག་ཡིན་ན་གི་མུན་སེལ་ངོས་ནས་ད་ཕྲུ་གུ་ཆུང་ང་དང་འབྲིང་ང་ལེ་ཝལ་གསུམ་ལ་ཡང་དེ་འདྲས་ཨོན་ལའིན་ཞེ་ས་ངས་ཁ་སང་ཞེ་ས་འཛིན་གྲྭ་དེ་འདྲ་མཐོང་སོང་། ད་ཞེ་ས་དེ་ཚོ་ང་ཚོ་ཕྲུ་གུ་ཁ་ཤས་ད་ལྟ་བོད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། ཀློག་སྟངས་དང་འདྲ་ཡོད། ཞེ་ས་དེ་ཏིས་ལེ་ཝལ་མཐོ་དྲགས་ཀྱི་འདྲ་ཚོར་ཁོང་ཚོ་ལ། ད་བེ་སིག་དེ་འདྲའི་ཐོག་ལ་ཡང་འཛིན་གྲྭ་དེ་འདྲའི་བྱུང་ན་བསམ་སོང་། ཕྲུ་གུ་ལོ་ག་ཚོད་ནས་ག་ཚོད་རེད་ཁྱེད་རང་ཚོ་འདི། ང་ཚོ་ཕྲུ་གུ་ལོ་5་ནས་ཨ་ནི་14། 5་ནས་14། ད་འཛིན་གྲྭ་དེ་འདྲ་དགོས་རེད་བ། དང་པོ་གཉིས་པ་གསུམ་པ་ལ་གཅིག་བཞི་པ་ལྔ་པ་དྲུག་པ་ལ་གཅིག and then middle school ཕྲུ་གུ་ཚོ་ལ་གཅིག་སློབ་ཚན་གཅིག་ལགས་ལགས། དེ་འདྲ་དགོས། ལགས་སེ་ལགས་སེ་ལགས་སེ། ཕྲུ་གུ་གཉིས་ངོས་ནས། It would be really nice if I can hear from both of you. How do you want to study Tibetan? Like, how can that sort of, I can't do that in general. Can you? Yeah, what makes you interested in learning Tibetan? Well, Is it like you can speak better Tibetan at home and school with your friends, or you interested about, like, Tibetan art, history and stories? Yeah, and, like, I feel like it's important to, like, speak Tibetan at home and, like, not forget Tibetan. And anything you have to say about, like, what makes you, like, learn Tibetan, you know, makes you excited to learn Tibetan? Like, learning new prayers and, like, being able to, like, pray by yourself. And Della, do you have any questions? Yeah, I'm more curious in how they want to be taught. Do you want to learn it more in a one-on-one fashion, or do you like it more, do you want more audio resources available? Or do you want to learn more writing or reading? We're really trying to gauge how kids would enjoy learning. Yeah. It'd be really helpful if we can hear from the kids themselves. But I'm not sure who's speaking. I heard a voice, but I didn't see your mouth move. So who was talking? I have Reva. Reva was speaking. Yeah. Okay, got it. All right. And then Namdula, also you can follow up if you like, what's, like, the best, like, most engaging way to learn Tibetan? Can you turn on your video so I can see your face? She's on. Oh, she's on. Okay, I can't see from here. Listen. There's, if you can scroll. Got it. Okay, sorry, go on, go on. Go. What was the question? Like, how to engage? Yeah, like, how do you like learning the most? Like, how do you enjoy it? Or, like, what are the resources, like, that we can provide to help you? Maybe, like, posting and make more videos on, like, how to, like, read and write Tibetan. Well, like, yeah, more like how to write Tibetan, because I'm not really good at that. How to write? Like, write words, like, ཚིག་གྲུབ་འདྲ། ཚིག་གྲུབ། ཡིག་གཟུགས་ལ་ཡོད་མ་རེད་པ། ཚིག་གྲུབ་བྲིས་སྟངས། ཚིག་གྲུབ། Yeah, sentence. Writing practice རང་ལ། Practice. ད་ང་ཚོ་སི་ཨེ་ཊལ་ནས་ཕྲུ་གུ་ཇོའིན་བྱས་ཡོད་རེད། རྣམ་གྲོལ་ལགས་བོ་སི་ཊོན་ནས་རེད་པ། Yeah, Boston too. Like, ས་ཆ་ཆུང་ཆུང་ཞིག་རེད། བོ་སི་ཊོན། ཨོ། ཨ་ནི་ཁྱེད་རང་བོད་སྐད་ག་འདྲས་སྦྱང་གི་ཡོད། ནང་ལ་ཕ་མས་བསླབ་རེད་པས། སོ་སོའི་ཟུར་དགེ་རྒན་ཡོད་པས། ག་ ག་འདྲས་བྱ་རྒྱུ་ནམ་རྒྱུན་ནས། ཅི་ག་ཏུ་ངའི་ཕ་མ་དང་ང་བོད་ཡིག་ནང་ལ་རྒྱག་གི་ཡོད། ཨ་ནི་ང་རྒྱ་གར་ལ་འགྲོ་གི་ཡོད། Oh, nice, nice. ངའི་སྤོ་བོ་དང་རྨོ་མོ་རྒྱ་གར་ལ་བསླབ། Nice, nice. ད་ང་ཚོ how should we proceed this? So now that we know what they're looking for, I think it'll be more helpful if more people could join in. Facebook ནང་ལ་བ་ལ་མཆན་རྒྱབ་སྐྱོར་འདྲ་གཟིགས་དང་ནུ་ལ། Yeah, so on the description, I also provided the link. Yeah, there are some comment, but Don't see any question. དེ་དྲི་བ་མི་འདུག་མང་ཆེ་བའི་དེ། No say. ཨ་ནི, then I'll just go back to, I'll chat with Tenzin Dolma in Calgary. ཨ་ད་དེ་ཁྱེད་རང་ཚོ་སློབ་གྲྭ་ལ་བསླབ་སྟངས་ག་རེ་ག་རེ་བསླབ་དགོས་རེད། ནམ་ཞག་རྒྱུན་དུ་ནས་ཀློག་དེབ་བེད་སྤྱོད་བཏང་བསླབ་གནང་གི་ཡོད་པས། ཨོ་ང་ཚོ་གཙོ་བོ་དེ་ད་ད་ལྟ་ཤེས་རིག་གི་སློབ་དེབ་མང་པོ་ཅིག་ཡོད། ད་ལྟ་North America བྱང་ཨ་མེ་རི་ཁ་གི་གཟའ་མཇུག་སློབ་གྲྭ་ཆེད་དུ་སློབ་དེབ་ཡོད་ར། འོ་འདི་གཙོ་བོ་འདྲ་བོ་རེད། ཨ་ནི་འདི་སྒང་ལ་རྒན་ལགས་རྣམ་པ་ཚོས་ཡང་ཁོ་རང་ཚོ་གི་activity དེ་འདྲའི་དང་ཡང་ང་ཚོ་ནི་ཉིན་གུང་རྒྱབ་ལ་གཞས་སྦྱང་གི་ཡོད་ར། ཕྲུ་གུ་མང་པོ་ཅིག་ཡང་སྐད་ཡིག་གཅིག་པུ་སྦྱང་ཡ་ལ་ཉོབ་སྣང་འདུག་ཨ་ནི་ཡང་གཞས་སྦྱང་ཡ་གི་གཞས་སྦྱང་ཡ་ཡོད་ཁོ་ཚོ་ཧ་གོ་གོ་ར། ཡང་གཞས་དང་ཞབས་བྲོ་ལ་ལྟ་ནས་ཡང་ང་ཚོ་གི་གཞས་ཚིག་དང་དེ་འདྲའི་བརྒྱུད་ནས་ཡང་བོད་ཡིག་ཏིས་ཏིས་ཚིག་གསར་པ་ཤེས་མཁན་དང་བོད་ཡིག་གི་བོད་ཀྱི་རིག་གཞུང་འདི་འདྲའི་ཡང་སྒྲུང་དང་འདྲ་བཤད་ནས་ཡང་ཁོ་ཚོ་འདི་ཐོག་ལ་ཡང་ཕྲུ་གུ་ཚོ་དགའ་སྣང་མང་པོ་བྱེད་ཀྱི་རེད། ཨ་ནི་གཙོ་བོ་འོ་དེ་གཙོ་བོ་ད་ང་ཚོ་ཤེས་རིག་གི་སློབ་དེབ་བྱས། ཨ་ནི་འདི་སྒང་ལ་རྒན་ལགས་རྣམ་པ་ཚོ་ཁོ་རང་ཚོ་གི་resources ཁོ་རང་ཚོ་གི་ག་བ་ནས་ད་internet དང་དེ་འདྲ་ནས་དེབ་དང་དེ་འདྲ་འཚོལ་རྒྱུ་རེད། Nice. ད་ངས་སྐད་ཡིག་སྦྱང་སྟངས་ཀྱི་ཞིབ་འཇུག་ནང་ལྟ་དུས་ད་མི་མང་པོ་ལ་ཐབས་ལམ་ལོགས་ཀ་ལོགས་ཀ་ཡོད་རེད་པ། ངས་ཐབས་ལམ་ཡག་ཤོས་ཤིག་ད་སྐད་ཡིག་ཡང་དག་པ་ཅིག་ཉི་མ་གཅིག་ལ་ཆུ་ཚོད་4ཉན་དགོས་ཟེར་གྱི་འདུག་སྐད་ཡིག་འདི་ནང་ལ། ངས་དེ་འདྲ་ལྟ་དུས་ང་ཚོ་བྱང་ཨ་མི་རི་ཀ་བོད་རིགས་ཕྲུ་གུ་ཚོ་བོད་སྐད་རྒྱག་དཀའ་ངལ་ཆེ་ཤོས་ཅིག་ནམ་ཞག་རྒྱུན་དུ་ནས་ཉན་ཅིག་ག་ཚོད་ཉན་ཡ་ཟེར་ནས་རེད། བོད་སྐད་གོ་ཡས་ཀྱི་གོ་སྐབས་དེ་ཉུང་དྲགས་མེད་འགྲོ་བསམ། དཔེ་བཞག་ན་ཅིག་ཊི་ཝི་ལྟ་ནས་གློག་བརྙན་ལྟ་ནས་སློབ་གྲྭ་འགྲོ་ནས་ག་དུས་འདི་རེད་པ། ནང་ལ་ཕ་མ་དང་ཕྲུ་གུ་དུས་ཚོད་དེ་ཅིག་རྩིས་རྒྱབ་པའི་ནས་ཀྱི་ཉུང་ཉུང་ཉུང་རེད་འདུག་ད་ངས་འདི་ཟེར་དུས་དེ་ཡིན་དུས་ཁྱེད་ཚོ་སློབ་གྲྭ་ངོས་ནས་ཡིན་ནའི་རེད། ང་ཚོའི་ངོས་ནས་ཡིན་ནའི་རེད། ཅིག་ཉན་ཡ་སྒང་ལ་མཐུན་རྐྱེན་བསྐྲུན་དགོས་ན་ག་འདྲ་བཟོས་ན་ཡག་ག་ཡིན་ན། འདི་ད་འདི་ལ་གསུང་རྒྱུ་འདི་བདེན་པ་བདེན་རྐྱང་རེད་ཤག་ད་ལྟ་ང་ཚོ་ད་འཛིན་གྲྭ་ནང་ལ་instructions དེ་ཚོ་སྤྲད་དུས་ཡང་ང་ཚོ་བོད་ཡིག་སློབ་གྲྭ་ལ་བོད་ཡིག་ཐོག་ནས་ད་instruct བྱེད་ཀྱི་ང་ཚོ་འབད་བརྩོན་བྱེད་ཀྱི་རེད། ཡིན་ནའི་ད་ཕྲུ་གུ་ཁ་ཤས་ཀྱི་དྲི་བ་ཁོ་རང་མགོ་མ་ཚོས་ན་ནི་འདི་རྗེས་ལ་proceed བྱེད་ཐུབ་མི་འདུག་ང་ཚོ་གི། འོ་འདི་དཀའ་ལས་ཆེན་པོ་འདུག་ཨ་ནི་ད་དེང་སང་ང་ཚོའི་འཛིན་གྲྭ་ནང་ལ་འདི་smart board དང་དྲ་རྒྱ་དེ་ཚོ་ཡོད་རེད། ཨ་ནི་འོ་འདིའི་ཐོག་ནས་ང་ཚོ་གི་དེང་སང་ཤེས་རིག་གི་animation དེ་འདྲ་འདུག་ཨ་ཁུ་པགས་པ་དང་དེ་འདྲ་ནམ་རྒྱུན་ནང་ལ་ཁོ་རང་ཚོ་དེ་འདྲ་animation དེ་ཚོ་ལྟ་ཡ་དགའ་བོ་ཡོད་རེད། ཨ་ནི་ང་ཚོ་གི་འོ་དེ་འདྲའི་གི་ཐོག་ནས་ཁོ་ཚོ་ལ་དེ་བོད་ཡིག་གི་ཚིག་དེ་ཚོ་གོ་ཡ་དང་བོད་ཡིག་གི་སྒྲུང་དེ་ད་ཞིབ་ཚགས་ཚང་མ་མགོ་མ་ཚོས་པ་ཡིན་ན་གི་སྒྲུང་ད་རོབ་ཚོད་དེ་མགོ་ཚོས་ཡ་དེ་ང་ཚོ་གི་ཡ་དྲ་རྒྱའི་ད་ཚོ་YouTube དང་དེ་འདྲའི་གི་བརྒྱུད་ནས་ང་ཚོ་དེང་སང་འོ་དེ་བེད་སྤྱོད་མང་པོ་བཏང་གི་ཡོད། ཕྲུ་གུ་ཚོ་ཡ་གཙོ་བོ་ད་འོ་དེ་རེད། ང་ཚོ་གཟའ་ཉི་མ་ལ་ཆུ་ཚོད་3་མ་ཞིག་འཛོམས་ཀྱི་ཡོད་མ་རེད། འདི་མིན་པའི་དུས་ཚོད་ཚང་མ་ནང་ལ་ཁོ་རང་ཚོ་ཕ་མ་དང་སློབ་གྲྭ་དང་དེ་འདྲའི་ད་ཕྱི་ལོགས་ཀྱི་མཛད་སྒོ་ཚང་མ་ལ་མགོ་ཡང་དེ་དུས་ནི་ཆུ་ཚོད་3་འདི་ནང་ལ་བོད་ཡིག་སྐད་དེ་ཤེས་ཐུབ་ཡས་ང་ཚོ་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ཆུ་ཚོད་3་རིང་ང་ཚོ་ཞལ་འདོན་སྐྱོར་རྒྱ་ལུ་དང་དེ་འདྲ་བྱས་པ་ཡིན་ན་ཡང་ཕྲུ་གུ་ཆུང་ཆུང་ཡང་ལམ་སང་འོ་འདི་ཚར་བ་ཡིན་ན་རྩེད་མོ་རྩེ་དང་དེ་འདྲ་ལ་མགོ་ཡང་ནས་ནང་ལ་གལ་སྲིད་དྲན་རྟེན་དྲན་གསོ་བསླང་མཁན་འདྲ་བོ་ཞིག་མེད་ན་དྲན་པ་བརྗེད་འགྲོ་འདུག་ད་ད་ལྟ་ང་ཚོ་བདུན་ཕྲག་གཉིས་ཅིག་སློབ་གྲྭ་ཚོགས་ཡ་རག་མེད་དུས་gap ཆེན་པོ་འདྲ་བོ་ཅིག་ད་ཕྲུ་གུ་འདི་ཚོ་ལ་ཨེ་འདྲ་འདྲ་བོ་ཚོར་གྱི་འདུག་ད་འོ་འདི་ཕྱིན་ད་listening ཆེད་དུ་གཙོ་བོ་ད་འོ་འདི་ད་མི་རྒན་པ་རྩ་ནས་ཉན་ཐུབ་ཡ་དང་ང་རང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ད་འདི་མི་མང་ཆེ་གིས་མཁྱེན་གྱི་ཡོད་རེད། ཡིན་ནའི་ལག་ལེན་བསྟར་དུས་ཨ་ནི་ཡང་དཀའ་ལས་ཁག་པོ་འདྲ་བོ་ཅིག་སྤྱི་ཚོགས་ནང་ཚོར་གྱི་ཡོད་འདྲ་བོ་འདུག་ད་བོད་པའི་ཕྲུ་གུ་ལ་audio book འདི་འདུག་པས། སྒྲུང་སྙན་པོ་ཕྲུ་གུ་ཉན་མཁན་ཁྲོད་ནས་ཅིག audio book ཉན་མཁན་ང་མཐོང་མྱོང་། ངས་ཧ་གོ་ལ་འདྲེ་མེད། ང་ཧ་གོ་མེད་audio book། Okay. Yes. Okay. That's དེ་དྲི་བ་ཅིག་འདུག་དྲི་བ་དེ་ག་རེ་འདུག་ལབ་ན། ཨ་ཅག་ལགས་དེ་ཡ་ཅིག་བུ་མོ་དེ་བོད་སྐད་མགོ་ཚོས་འདུག་ཟེར། ཡིན་ནའི་བོད་སྐད་ཤེས་ཀྱི་མི་འདུག་ཟེར། ཤེས་ཡ་ལ་ རྒྱབ་ཀྱི་མི་འདུག་ཁག་ཡོད་རེད། ག་འདྲས་བོད་སྐད་གོ་བོད་སྐད་རྒྱབ་ཀྱི་མི་འདུག Yeah, she understands all Tibetan language, but she hardly speaks just a few words. So what's the best thing I can help her to talk in Tibetan? ད་ངས་ང་ཚོས་མེ་ཐོཌ་གཅིག་བེད་སྤྱོད་གཏང་གི་ཡོད། སྔོན་མ་Zamatkin method ཟེར་ཡོད་རེད། ནི་ཁོ་རང་གིས་ག་རེ་བྱེད་ལབ་ཡིན་ན། ཕྲུ་གུ་ལ་གོ་ཐུབ་ཀྱི་ཡོད་ན་ཨ་ནི་མར་རྒྱབ་ཡ་ལ་ཉི་མ་རེ་རེ་ལ་སེ་ཀེན་ཌ་30་གི་པེ་སེ་ཇི་དེ་ཅིག་ཐུང་ཐུང་ཡིན་འདྲ་ཡོད་ན་སེ་ཀེན་ཌ་30་གི་པེ་སེ་ཇི་དེ་ངག་རྒྱུགས་བཏང་ཐུབ་ན་ཨ་ནི་དེ་མང་པོ་མང་པོ་ཅིག་ངག So it's like this. Dialogue དང་པོ་ནས་ཌའི་ལོག་30་བཟོས། ཨ་ཌའི་ལོག་རེ་རེ་དེ་སྐར་ཆ་30་འདྲ་པོ་ཅིག་སྐར་ཆ་30་ཐུང་ཐུང་རེད་བ། And so have the kid memorize it. དེ་ངག་རྒྱུགས་བཏང་བཅུག་ཌའི་ལོག་གཅིག་ཌའི་ལོག་གཉིས། ཌའི་ལོག་གསུམ། ཌའི་ལོག་30་བར་དུ་སླེབས་དུས་ངག་རྒྱུགས་རིང་པོ་ཆགས་དུས། This kid can almost have a maybe like a few minutes of full conversation. But then འདི་བཟོ་དགོས་རེད། དེ་ཨ་མ་ལགས་ཡིན་ནའི་རེད། ང་ཚོས་བཟོ་ཐུབ་ནའི་དེ་སུས་བཟོ་ཐུབ་ནའི། ཌའི་ལོག་རེ་རེ་སེ་ཀེན་ཌ་30་40་ལྷག་ཁྱོན་འགྲོ་རྒྱུ་མ། འདི་ལ་རིང་འགྲོ་ན་ཨ་ཕྲུ་གུའི་ངག་དེ་ཟིན་ཐུབ་མི་འདུག་ཉི་མ་རེ་རེ་དེ་འདྲས་བྱེད་ཐུབ་ན། སྐད་ཆ་བཤད་འགོ་བཙུགས་ཡས་ལ་དེ་ཕན་པོ་འདུག་ཡིན་ནའི་སྐད་ཆ་མ་བཤད་སྔོན་ནས་སྐད་ཡིག་ག་འདྲས་བྱེད་ནའི་གི་ཉི་མ་གཅིག་ལ་ཆུ་ཚོད་4་དེ་ཉན་དགོས་འདུག་དེ་མ་ཉན་པ་ཡིན་ན་རྒྱབ་ཁར་འགྲོ་དུས་གི་མ་ཁ་ནས་སེམས་རྒྱབ་ཐུབ་མི་འདུག་ང་རྒྱ་སྐད་སྦྱང་དུས་དེའི་ཐབས་ལམ་དེ་ཕན་པོ་ཞེ་པོ་བྱུང་། ངག་རྒྱུགས་དང་ཅིག་ངག་རྒྱུགས་ཨ་ནི་མ་ཅིག་རི་སའིཊ་ག་འདྲས་ཟེར་བ་དེ་བོད་སྐད་ནང་དེ་འདྲས་བྱས་རི་སའིཊ་བྱས། དེ་ཕན་པོ་འདུག་བསམ་གྱི་འདུག་ཡ། དྲི་བ་གཞན་པ་གཅིག་དེ་ད་ལྟ་ཕ་མའི་ངོས་ནས་ད་རོགས་པ་ཕྲུ་གུ་ལ་རོགས་པ་བྱེད་ཡ་དང་མཐུན་རྐྱེན་བྱེད་ཡ་དེ་འདྲས་ལ་ད་ཐབས་ལམ་འདྲ་བོ་ད་ཅིག་དེ་ག་འདྲས་བྱེད་ཡོད་རེད། དེ་སྐད་ཡིག་སྒང་ལ་ཞུ་དགོས་རེད། སྤྱི་བཏང་ནས་ཕྲུ་གུ་ཤེས་ཡོན་སྒང་། སྤྱི་བཏང་གི་ཕ་མས་ད་ཕྲུ་གུ་སྐད་ཡིག་དང་སློབ་སྦྱོང་གཉིས་ཀ་ལ་རྒྱབ་སྐྱོར་ག་འདྲས་བྱེད་རྒྱབ་སྐྱོར་བྱེད་ཡ་རེད། ངའི་བསམ་པར་སྐད་ཡིག་སྒང་ལ་ཡིན་ན་ད་ཕ་མ་སུ་ཡིན་ནའི་སྒྲུང་བཤད་ཐུབ་རེད་བ། སོ་སོ་ཆུང་དུས་ཀྱི་འཚར་ལོངས་བྱེད་སྟངས་ཀྱི་སྒྲུང་ཡིན་ནའི་རེད། ཨ་ནི་དཔེ་བཞག་ན་ང་རང་ཆུང་དུས་ཡིན་དུས་པཱ་ལགས་ཀྱིས་སྔོན་མ་སློབ་གྲྭ་སྐབས་སུ་གི་ལོ་རྒྱུས་དང་ཨ་ནི་དེ་འདྲའི་གི་ཅིག་ཁོ་རང་ཆུང་དུས་བོད་ལ་འཚར་ལོངས་ཀྱི་སྒྲུང་དེ་འདྲ་བཤད་དུས་ཨ་ནི་ཕྲུ་གུ་དེ་ག་དུས་ཡིན་ཁ་སྒྲུང་ཐོག་ནས་བཤད་དུས་ཕྲུ་གུ་ཚོ་ཉན་དགའ་བྱེད་ཀྱི་འདུག་བ། ཕ་མས་ཀྱི་སྒྲུང་ཐོག་ནས་བཤད་ཡ་དེ་ཡག་པོ་འདུག་ད་ཕྲུ་གུ་དང་ཕ་མ་སྐད་ཆ་མང་པོ་བཤད་དགོས་འདུག་ད་གལ་ཆེ་ཤོས་དེ་ཕ་མ་ཕྲུ་གུ་སྐད་ཆ་མང་པོ་བཤད་དེ་རེད་ཤག་སློབ་སྦྱོང་ཐོག་ནས་ཡིན་ན་ད་གལ་ཆེ་ཤོས་དེ་ཕྲུ་གུ་ལ་ཉི་མ་གཅིག་ལ་དེབ་ཀློག་ཡ་གི་གོམས་གཤིས་དེ་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་བཟོ་ཐུབ་ཡ་དེ། ད་ང་ཚོ་ཕྲུ་གུ་མང་ཆེ་བོད་ཡིག་ནང་གང་ཀློག་ཐུབ་ཡིན་ན་ཧ་མ་སོང་། ཡིན་ནའི་ད་དབྱིན་ཇི་ནང་དུ་ཀློག་ཐུབ་ཀྱི་རེད་བ། སློབ་སྦྱོང་འདི་འགོ་བཙུགས་ཡས་ལ་དང་པོ་ཉིད་ནས་སྒྲུང་དེབ་ཀློག་ཡས་དང་དེབ་ཀློག་ཡས་ཀྱི་གོམས་གཤིས་འདི་ཤུགས་ཆེན་པོ་ཡོད་ན་དཔེ་ཕན་པོ་འདུག་བསམ་གྱི་འདུག་ངས་འདི་དོ་སྣང་བྱུང་སོང་། གཅིག་དེ་ཚིག་ག་ཚོད་ཕྱུག་པ་ཡོད་ནའི་གི་ཀློག་ཡས་དེ་ཚོ་སྙན་པོ་བྱེད་ཀྱི་འདུག་ཨ་ནི་ཀློག་ཡས་ག་ཚོད་ཡག་འགྲོ་ནའི་སློབ་སྦྱོང་ག་འདྲས་བྱེད་ནའི་ལས་སླ་རུ་འགྲོ་གི་འདུག་ཅིག་ཨ་ནི་ཚིག་གྲུབ་ཕྲུ་གུ་ལ་ཚིག་གྲུབ་ཕྱུག་པོ་ཞིག་བཟོ་ཡ། དཔེ་བཞག་ན་ཕྲུ་གུ་ལོ་2་ཡིན་ནའི་སྐད་ཆ་བཤད་འགོ་བཙུགས་དུས་ག་རེ་མཐོང་བ་ནས་ནང་ལ་ཅ་ལག་གང་ག་གི་མིང་དེ་ཤེས་ཐུབ་ཡ་ཅིག་མིང་ཚིག་ཟེར་གྱི་རེད། དེ་ཤེས་ཐུབ་ཡ་ཅིག་ཕྲུ་གུ་ལ་ཝོ་ཁེ་བུ་ལ་རི་ཕྱུག་པོ་བཟོ་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག I want to talk to the two kids. སྙིང་རྗེ་ཁོ་གཉིས་ཉོབ་ཀྱི་རེད་བསམ་གྱི་འདུག Can I just ask you guys how you're spending your time right now? ད་སློབ་གྲྭ་སྒོ་བརྒྱབ་ནས་དེ་ནང་དུས་ཚོད་ག་འདྲས་བཏང་བསྡད་ཡོད་པས། ཞོགས་ཀས་ནས་དགོང་དག་ག་འདྲས་བྱེད་ཀྱི་ཡོད། How are you breaking up your time? What's your timetable like? Maybe ཨ་ཅག་དང་པོ་སྐད་ཆ་བཤད་ན, then your little brother can speak. How are you spending your time at home? What grade are you in, by the way? དྲུག་པ། འཛིན་གྲྭ་དྲུག་པ་ནོ་སེ། དུས་ཚོད་ག་འདྲས་བཏང་གི་ཡོད་སློབ་གྲྭ་སྒོ་བརྒྱབ། ནང་ལ་སློབ་གྲྭ་ཝོརཀ་དེ་བྱེད་ཀྱི་ཡོད་ར། ཨ་མ་མཉམ་དུ། ཨ་ནི་ཁ་ལག་བཟོ་གི་ཡོད་རེད། That's good. གལ་ཆེན་པོ་རེད། དེབ་ཀློག་གི་ཡོད་རེད། དེབ་སྐར་མ་ག་ཚོད་ཀློག་གི་ཡོད་ཉི་མ་གཅིག་ལ། ཆུ་ཚོད་1་ཙམ། That's really good. དཔེ་ཡག་པོ་རེད། ཨ་ནི་ད་སློབ་སྦྱོང་ཨོན་ལའིན་ལ་བྱེད་ཀྱི་ཡོད་པས། རང་སྦྱོང་གང་ག་སྨྱུ་གུ་དང་ཤོག་བུ་སྒང་བྱེད་ཀྱི་ཡོད་པས། མཚམས་མཚམས་ཨོན་ལའིན་ལ་ཊི་ཆར་གྱི་མཉམ་དུ་བྱེད་ཡ་རེད། མེད་ན་གཞན་པ་ནང་ལ་བྱེད་ཀྱི་ཡོད། ཨ་ནི་ཨང་རྩིས་དུས་ཚོད་བཏང་གི་ཡོད་པས། ཨང་རྩིས་བྱེད་ཀྱི་ཡོད་པས། ཨང་རྩིས་རང་སྦྱོང་། ཨང་རྩིས་བྱས་དབྱིན་ཇི་རང་སྦྱོང་། ཨ་ནི་ཉན་ང་བྱེད་ཀྱི་ཡོད་པས། པོཌ་ཀ་སི་ཉན་སོ་ར་དང་རེ་ཌི་ཡོ་ཉན་དེ་འདྲས་དུས་ཚོད་བཏང་གི་ཡོད་པས། Oh, good, good. ཝེབ་སའིཊ་ཕན་ཐོགས་ཤོས་ག་རེ་འདུག་ཁྱེད་རང་ཨ་ནི་ཝེབ་སའིཊ་ག་རེ་བེད་སྤྱོད་བཏང་གི་ཡོད་པས། ང་ཚོ་གི་ཊི་ཆར་སི་གང་ག་ཝེབ་སའིཊ་ཡོད་ར། དེ་ཝོརཀ་ཡོད་རེད། Okay. Yeah. And how old is your brother? ཁྱེད་རང་འོག་མ་ལོ་ག་ཚོད་རེད། འཛིན་གྲྭ་ག་ཚོད་རེད། ང་འཛིན་གྲྭ་གསུམ་པ་ཡིན། གསུམ་པ། Oh, yeah. ཨ་ནི་ནང་ལ་ག་རེ་ག་རེ་བྱེད་བསྡད་ཡོད་དེ་ཤག་བོད་ཡིག་སྦྱང་གི་ཡོད་པས་ཁྱེད་གཉིས་ནང་ལ། Yeah. བོད་ཡིག་ཡིག་གཟུགས་བྲིས་ཡོད་པས་ནང་ལ། No. ཇི་ལྟར་ནང་ལ་ཀློག་ཡས་ཀློག་ཨང་རྩིས་བྲིས་རེད་པ། ཡང་བྲིས་ཡས་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁྱེད་གཉིས་ཀ་སྦྱོང་བརྡར་བྱས། And is your brother reading? ཁྱེད་རང་སྤུན་ཀྱག་འོག་མ་དེབ་ཀློག་གི་འདུག་པས། དེབ་ཀློག་གི་འདུག་དེབ་ཀློག་གི་འདུག་དེབ་ཀློག་གི་འདུག Nice. Namjo, how are you spending your time? ཁྱེད་རང་དུས་ཚོད་ག་འདྲས་བགོ་བཤའ་རྒྱག་གི་ཡོད་པས་ད། ང་ཨ་མ་རོགས་པ་བྱེད་ཀྱི་ཡོད། like ནང་ལ། ཨ་ནི་འཛིན་གྲྭ་སློབ་གྲྭ་like རང་སྦྱོང་འདི་བྱེད་ཀྱི་འདུག་ཨ་ནི་འོ་འདི་བྱེད་ཀྱི་ཡོད། ཨ་ནི་like ཨང་རྩིས་Khan Academy སྒང་ལ་བྱེད་ཀྱི་ཡོད། ཨ་ནི་ཐབས་ཨ་ནི་བོད་ཡིག་སྦྱང་གི་ཡོད། Oh, Khan Academy ཕན་ཐོགས་ཆེ་ལོས་འདུག་ཁྱེད་རང་ལ། ང་ཚོ་ལ་ཕན་ཐོགས་པོ་འདུག་ཁ་ཅིག་ང་ཚོ་ཨང་རྩིས་རྒན་ལགས་འོ་འདི་ཨེ་སའིན་མེན་ཊི་ཚང་མ་འོ་འདི་སྒང་ལ་བཞག་གི་འདུག་ཨ། Oh, nice, nice. ཨོ་ཨོ། ཨ་ནི་Khan Academy སྒང་སློབ་ཚན་གཞན་པ་གང་ལེན་གྱི་ཡོད་པས། ཨང་རྩིས་གཅིག་པོ་བྱེད་ཀྱི་ཡོད་པས་ད། ང་གོ་མི་འདུག་ཨང་རྩིས་གཅིག་པོ་རེད། ཨང་རྩིས་གཅིག་པོ། ཨོ་ལགས་སོ། ལགས་སོ། Okay. ཨ་ནི་ཁྱེད་རང་གསུམ་ང་ཚོ་ལ་དྲི་བ་ཡོད་པས། དམིགས་བསལ་ཅིག་རོགས་པ་དགོས་ཡ་ད་དེ་འདྲའི་གང་དྲི་བ་དམིགས་བསལ་ཡོད་པས། No. Okay. So I'll do this. ང་ཚོའི་ཨི་མེལ་ཁ་བྱང་ཁྱེད་ཚོ་ལ་ཕུལ་དགོས། Facebook ཡོད་རེད་པ། ཨ་ནི་དྲི་བ་ག་རེ་ཡོད་ན་ཚུར་འབྲེལ་བ་བྱེད་རོགས་གྱིས། ཁྱེད་རང་གསུམ། Yeah. རེད་རེད། ཨ་ནི་ད་ལྟ་དེ་ལ་ད་ལྟ་འདི་ནང་ལ་G6 Snow ལ་ཡིན་འདུག་ཨ། G6 Snow ལ་ཡིན་ད་བསྟན་འཛིན་སྒྲོལ་མ་འདུག་གཉིས་ཀ་ཁོང་ཚོ་དྲི་བ་ཡོད་ན། Yeah. རྣམ་བདུན་གཞན་པ་ཅིག་ཡོད་འདུག་རྣམ་བདུན། Oh, oh, sorry. མི་མང་པོ་ཞུགས་འདུག་ངས་མཐོང་མ་སོང་། ད་དེ། Yeah. G6 Snow Lion སུ་རེད་པས། ཁྱེད་རང་ཚོ་གཞན་པ་དྲི་བ་ཡོད་ན། ང་ཚོ་ད་རེས་གཙོ་བོ་འཛོམས་ཡ་དེ་ཅིག་ཁྱེད་རང་ཚོ་ལ་རོགས་པ་ག་རེ་དགོས་ཡོད་ན་ཟེར་འདི་བཀའ་འདྲི་ཞུ་འོ་བསམ་བྱུང་། ཡང་ཅིག་ང་ཚོའི་ངོས་ནས་ག་རེ་བྱེད་ཐུབ། Because we're also trying to learn how we can be helpful. དེ་བྱས་ཙང་ཅིག་ག་རེ་དགོས་ནས་ཁ་ཐུག་ད་ཨ་འདི་གསུང་མ་ཐུབ་ནས་ཅིག་འབྲེལ་བ་གནང་རོགས་གནང་། Yeah. ཨ་ནི་དེ་ལ་དྲི་བ་ཞིག་འདུག་དེ་འདྲ་འགའ་ཤས་ཀྱིས་ཀར་ཊུན་བརྒྱུད་ནས་ཨ་ནི་early adoption of a language ཀར་ཊུན་བརྒྱུད་ནས་ཨ་ནི་སྐད་ཡིག་སྦྱང་ཡ་དེ་བྱས་ན་ཨ་ནི་ཁོང་ཚོ་བོད་སྐད་སྦྱང་ཡ་དེ་སྟབས་བདེ་པོ་ཆགས་ས་རེད་བསམ། བསམ་ཚུལ་རེད། བོད་པའི་ཀར་ཊུན། Yeah. དེ་སྒང་ལ་ངས་ཅི་ལྟར་ཞུ་ཐུབ་མི་འདུག་ནས་ང་དེ་ང་ཚོས་ངས་ཞིབ་འཇུག་ཅིག་དེ་མཐོང་སོང་། ཨ་མི་རི་ཀ་ལ་Sesame Street ཟེར་སྤུ་གུ་ལྟད་མོ་ལྟ་ཡ་དེ། Sesame Street ད་1950 60ནང་བཟོས་རྙིང་པ་ཞེ་པོ་རེད་འདུག་བ་དེ། Sesame Street བཟོས་པའི་རྗེས་ལ་ཨ་མི་རི་ཀ་གི་སྤུ་གུ་ད་ག་ཚོད་རེད། སྤུ་གུ་མང་པོ་ཅིག་ལ་སློབ་སྦྱོང་ཡི་གེ་ཀློག་ཡ་དང་ཡི་གེ་སྦྱང་ལ་ཕན་ཐོགས་ཞེ་པོ་བྱུང་རེད། ག་ཅི་ཟེར་ན་ཁོ་ཚོའི་གི་པྲོ་གྲམ་བཟོ་སྟངས་དེ་ཁོ་རང་ད་དགེ་རྒན་དང་སྐད་ཡིག་མཁས་པ་མང་པོ་ཅིག་འཛོམས་ནས་སྤུ་གུ་ལ་ཡི་གེ་བསླབ་སྟངས་དེ་གཞས་དང་སྒྲུང་ཐོག་ནས་བཟོས་འདུག་བ། ད་ང་ཚོའི་བསླབ་སྟངས་དེ་ད་ངས་བོད་པའི་ཀར་ཊུན་ཞེ་དྲག་མཐོང་མ་མྱོང་། ཡིན་ནའི་ང་ཚོའི་བསླབ་སྟངས་དེ་བཟོ་སྟངས་དེ་ཅིག་སྒྲུང་གཅིག་པུ་བྱས་ནས་དེ་འདྲས་བཟོས་བཞག་པ་ཡིན་ན་ཡང་སྤུ་གུ་གི་སྐད་ཡིག་སྦྱང་སྟངས་ཀྱི་ཞིབ་འཇུག་ལྡན་པ་ཐོན་ནས་བེད་སྤྱོད་བཏང་ནས་བཟོས་ནས་དེ་ངས་ཞུ་ཐུབ་མ་སོང་། ཡིན་ནའི་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན་ཨིན་ཇི་སྦྱང་ཡ་ལ་Sesame Street དཔེ་ཡག་པོ་འདུག་ཟེར་འདུག་བོད་པའི་གི་བཟོ་སྐྱོང་མང་པོ་ཅིག་ནང་ལ་ཡང་ཞིབ་འཇུག་བྱས་ནས་བཟོ་སྐྱོང་ཡིན་ན་ག་འདྲས་ནས་ངས་འདི་སྒང་ལ་maybe བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་ཡག་མཁྱེན་གྱི་རེད་འདི་སྒང་ལ། ང་འདི་ག་ལ་མང་པོ་ད་ཤེས་ཀྱི་མེད། ཡིན་ནའི་ད་ང་ཉེ་ཆར་ད་ལྟ་ཤེས་རིག་གི་ཨེ་ནི་མེ་ཤན་འདི་ཚོ་ནང་ལ་ག་རེ་ཡག་པོ་མཐོང་སོང་ལབ་ན། ད་ཁར་ཊུན་འདི་སེ་ཊ་ཨབ་བྱོས་ར། ཨེན་ཝའི་རོན་མེན་ཊི་ཁོར་ཡུག་འདི་གང་ཚ་ང་རང་ཚོ་བོད་པའི་གི་ས་ཆ་འདྲ་བོ་བོད་པའི་གཞིས་ཆགས་འདྲ་བོ་འདུག་ར། རྒྱབ་ལོགས་ལ་རླུང་རྟ་ཡོད་རྒྱུ། ཨ་ནི་ལམ་ཁ་ལ་འགྲོ་དུས་ཟུར་ལ་མཆོད་རྟེན་འདྲ་བོ། ཨ་ནི་སྨན་ཁང་བྱོས་ན་སྨན་ཁང་འདི་གི་མིང་འདི་བོད་ཡིག་ཐོག་ནས་བྲིས་ཡོད་རྒྱུ་འདྲ་བོ། ད་ཕྱིའི་རྒྱལ་ཁབ་ལ་ང་ཚོ་སྤྱིར་བཏང་ནས་མཐོང་ཡ་མེད་རྒྱུ་གི་ད་འདྲའི་ཨེ་ལི་མེན་ཊི་མང་པོ་ཅིག་ང་ཚོ་གི་ཁར་ཊུན་འདི་ཚོ་ནང་མཐོང་གི་འདུག་ནི་ཡང་ཁར་ཊུན་འདི་ང་ཚོ་ཕོ་སི་བྱས་ནས་ཡང་ཞོར་ལ་ཨོ་འདི་རླུང་རྟ་མཐོང་དུས་ཨ་ནི་རླུང་རྟ་འདི་ལ་ཡང་འགྲེལ་བཤད་རྒྱག་ན་རླུང་རྟ་འདི་ཁོ་རང་ལ་འགྲེལ་བཤད་མང་པོ་རྒྱག་ཡ་འདུག་ད་ནམ་རྒྱུན་དབྱིན་ཇི་གི་ཡང་ཁར་ཊུན་འདི་འདྲ་ཁ་ཤས་སྐད་འདི་གཅིག་པོ་ཌབ་བྱེད་དང་བོད་ཡིག་ནང་ལ་འོ་འདི་ཚོ་ཡིན་ན་སྐད་ཡིག་འདི་མ་གཞི་ཡང་ཁོར་ཡུག་འདི་ལ་ང་ཚོ་གི་ཞུ་ད་སོ་སོ་གི་བོད་ཡིག་དང་བོད་པའི་ཁོར་ཡུག་འདི་ཞེ་དྲག་མཐོང་གི་མི་འདུག་ར། ཡིན་ན་ཡི་ད་ད་ཤེས་རིག་གི་ཨེ་ནི་མེ་ཤན་འདི་ནང་ལ་འོ་འདི་དོ་སྣང་བྱུང་སོང་། ད་སྒྲུང་གི་ཆགས་སྟངས་ཀྱི་ཁོར་ཡུག་དང་ཨ་ནི་སྒྲུང་ནང་ལོགས་ཀྱི་ད་ཁེ་རེག་ཊར་འདི་ཚོ་ཁོང་ཚོ་དུག་ལོག་འདི་ཚོ་ཡིན་ན་ཚང་མ་བོད་པའི་གི་བོད་ཆས་གྱོན་ཡོད་རེད། ཨ་ནི་ཨེ་འདྲས་ད་རྩེད་མོ་གི་འགྲན་བསྡུར་འདྲ་བོ་ཅིག་གི་སིན་འདྲ་བོ་ཅིག་ན་ནི་ནམ་རྒྱུན་ང་ཚོ་རྒྱུག་ཤར་ན་རྟག་པར་རེ་ཌི་སི་ཊར་ཊི་འདྲ་བོ་ལབ་ཀྱི་ཡོད། ཨ་ནི་ཡང་ད་བོད་ཡིག་ཐོག་ནས་ང་ཚོ་ཁོང་ཚོ་གི་ད་ག་འདྲས་བེད་སྤྱོད་བཏང་གི་འདུག་ད་ཌེ་ལི་ལའིཕ་གི་ཚིག་མང་པོ་ཅིག་ང་ཚོ་བོད་ཡིག་ཐོག་ནས་ལས་སླ་བོ་དེ་འདྲས་ཨེ་ནི་མེ་ཤན་ནང་ལ་ཁ་སང་ཉེ་ཆར་ཡིན་ས་ཤེས་རིག་གི་ལེའུ་གསུམ་བཞི་ཅིག་མཐོང་སོང་ར། ད་འོ་དེ་ཚོ་ཁག་ཡིན་ན་དཔེ་སྐད་དེ་གཅིག་པོ་བོད་ཡིག་མིན་པ་བྱས། ཨ་ནི་འདི་ག་ལ་ཡང་སློབ་སྦྱོང་ལེན་བཞིན་པ་ཁོར་ཡུག་དང་དུག་ལོག་དེ་འདྲས་དང་ཁ་ལག་ཟ་ཡ་གི་ད་འདྲའི་ཆ་མང་པོ་གི་ཐོག་ནས་ཕན་ཐོགས་ཆེན་པོ་འདྲ་བོ་ཞིག་ང་རང་ངོས་ནས་འདྲའི་དོ་སྣང་བྱུང་སོང་། ཁོ་ཚོའི་སྐད་དེ་མི་རྒན་པའི་སྐད་རེད་ཕྲུ་གུ་སྐད་རེད་པས། སྐད་དེ་མི་རྒན་པ་རེད་འདུག་མང་ཆེ་ད་ལྟ་ཟློས་གར་གྱི་ཨར་ཊིསི་དེ་འདྲས་ཀྱི་ཝོའི་སི་ཨོ་ཝར་རེད་འདུག་ད་ངས་དེ་འདྲ་ཟེར་དུས་འདི་ཚོ་དབྱིན་ཇིའི་གློག་བརྙན་ཌི་ཛི་ནི་འདྲ་ཅིག་དང་ང་ཚོ་ཁོ་ཚོའི་མཉམ་པོ་བསྡུར་ཐུབ་ཐུབ་མ་རེད་པ། མཐུན་རྐྱེན་ཐོག་ནས་ཡིན་ནའི་ཕོ་རོ་ཛན་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་སྤུན་ཀྱག་ཆུང་ཆུང་གཉིས་ཀྱིས་ཁོ་རང་གཉིས་ཀྱི་ཅིག་འཚོ་བ་རང་གི་ཐོག་ནས་སྒྲུང་དེ་མར་བྲིས་ཐུབ་ཡ་བྱས། ཨ་ནི་ཕྲུ་གུ་སྐད་བཅུག་དུས་ཨ་ནི་ཕྲུ་གུ་ཚོ་ག་ཚོད་ལྟ་ནས་ཉོབ་སྣང་བྱེད་ཀྱི་མི་འདུག་བ། ཐེངས་མ་50་ལྟ་ཐུབ་འདུག་བ། དེ་ཡིན་དུས་ང་ཚོ་བོད་རིགས་ཕྲུ་གུ་ཚོ་མཚམས་མཚམས་དེ་འདྲས་བཟོས་དུས་ག་ཚོད་ཡག་པོ་བཟོས་ནས་ཕྲུ་གུ་ཕར་ཕྱོགས་ཀྱི་ཁམས་དང་མ་མཐུན་པ་ཡིན་ན་ཕྲུ་གུ་ལྟ་གི་མི་འདུག་བ། སུ་བོད་པའི་ཁར་ཊུན་དེ་འདྲ་ག་ཚོད་ཡག་པོ་ཡོད་ནའི་ཕྲུ་གུ་ཁམས་དང་མཐུན་པ་ཅིག་མེད་ན། ཡང་དེ་ག་ཕྲུ་གུ་ལ་ག་ཚོད་ལྟ་གི་ཡོད་ན་ག་མཚམས་མཚམས་ང་ཚོ་ཡང་ཨུ་ཚུགས་རྒྱབ་ནས་ལྟ་བ་བཅུག་པ་ནི་ཁེལ་བ་ཁོ་རང་ཚོའི་འདོད་པ་དེ་ཅིག་དང་། ཁར་ཊུན་ཐོག་ནས་ད་ཁར་ཊུན་ཐོག་ནས་ཡག་ཤོས་ཅིག་སྐད་གོ་རེད། ཡིན་ནའི་ངས་གཞན་པ་ཅིག་དེ་མཐོང་གི་འདུག་ཊི་ཝི་དང་བི་ཌི་ཡོ་ལྟ་རྒྱུ་མང་ཆེ་ནས་སྦྱང་བ་སློབ་ཚན་འདི་ཀླད་པ་ནང་ལོགས་ལ་བརྟན་པོ་ཞེ་དྲག་བསྡད་ཀྱི་ཡོད་མ་རེད་ཟེར། ག་ཅི་ཟེར་ན་ད་པར་དང་ཁྲ་ཆིལ་པི་ཆིལ་མང་པོ་ཡོད་རེད་བ། དེ་ལས་ད་པོཌ་ཁ་སི་དང་ཨོ་ཌི་ཡོ་བུག་དེ་འདྲས་ཉན་པ་གི་དེ་འདྲས་ཉན་ན་ཨ་ནི་སྒྲ་དེ་ད་བརྟན་པོ་བསྡད་ཀྱི་ཡོད་ཟེར་རེད། ཕྲུ་གུ་གོ་དུས། It's like a screen time without the screen འདྲ་བོ་ཅིག Yeah, it's really good for that. So ཉན་སྒང་ལ་ཡིན་ན་དམིགས་བསལ་ཕ་མ་མོ་ཊ་བཏང་འགྲོ་དུས་ཅིག་གཞས་ཚབ་ལ་ཡང་ཨོ་ཌི་ཡོ་ཕྲན་བུ་དེ་འདྲས་མོ་ཊ་ནང་བཏང་བཞག་ཡ་ད། ཉི་མ་གཅིག་ལ་ད་ག་འདྲས་དུས་ཚོད་ག་ནས་འཐེན་དགོས་ཡོད་ནའི་གི་ཆུ་ཚོད་4་ད་སྐད་ཡིག་ག་རེ་སྦྱངས་པ་ཡིན་ན་སྐད་ཡིག་དེའི་ནང་ལོགས་ལ་སྐད་དེ་གོ་ཐུབ་ཡ་དེ་ཕན་པོ་ཡོད་རེད་བསམ་གྱི་འདུག་ད་ལན་རིང་པོ་འདྲ་ཆགས་སོང་། ཡ། ཨ་ནི་དྲི་བ་གཞན་པ་མེད་ན་ང་ཚོ་དེ་འདྲས་བྱེད་ན་བསམ་གྱི་འདུག་ད་ད་རིང་ཅིག་ང་ཚོ་གང་ག་འཛོམས་དྲི་བ་ག་རེ་ནས་ལན་ཡ་བྱས། རྗེས་མ་བདུན་ཕྲག་གཟའ་ཉི་མ་ནས་བྱས་ནས་ང་རང་ཚོའི་ངོས་ནས་ཡང་ཁྱེད་རང་ཚོ་ལ་རི་སོར་སི་འདྲ་ཕུལ་ཡ་ཡོད་ན་ཕུལ་ཕུལ་བྱེད་ན་དེ་འདྲས་བྱེད་ན་བསམ། ལགས་སོ། ཁྱེད་རང་ཚོ་གཞན་པ་དྲི་བ་དྲི་ཡ་ཡོད་པས། ད་དེ་ནང་མཉམ་ཞུགས་གནང་མཁན་གཞན་པ་ཕེ་སི་བུག་སྒང་དྲི་བ་གཞན་པ་འདུག་པས། དྲི་བ་གཅིག་འདུག་དེ་ལ་ག་རེ་བོད་ཡིག་སྦྱང་དུས་ཙམ་པ་བོད་སྐད་རྒྱག་གི་ཕྲུ་གུ་ཚོ་ལ་དཀའ་ངལ་ཞེ་པོ་འདུག་ཟེར་ར། ཨ་ནི་བོད་སྐད་རྒྱབ་པའི་སྦྱོང་བརྡར་བྱེད་ཆེད་དུ་ག་རེ་མཐུན་རྐྱེན་རེ་ཡོད་ནམ་ཟེར་ན། རྒྱབ་ཡ་དཀའ་ངལ་སྒང་ལ་ཞུ་དུས། ད་གཅིག་ནས་སུ་ག་འདྲ་ཞུ་རེད་དེ་ལན་འདི། རྒྱབ་ཡ་འདི་ད་ཁ་ནས་རྒྱབ་ཡ་རང་རེད་བསམ་གྱི་འདུག་ཅིག་སོ་སོའི་གི་རང་སྦྱོང་བརྡར་སྤྲད་དེ་ར་ཁ་ནས་རྒྱབ་ཡ་གི་འཛིན་གྲྭ་བྱས། དེ་ནས་དེ་ནས་བྲིས་ཡས་སློབ་ཡས་གཅིག་པུ་མི་ཡོང་ཞིག་དེ་ནས་ཁ་ལ་རྒྱབ་ཡས་ཀྱི་you know སྦྱོང་བརྡར་སྤྲད་ད། དེ་ནང་བཞིན་གྱི་ཁོང་ཚོ་ལ་ཉན་གྱི་གོ་སྐབས་མང་པོ་རག་སོང་ན། དེ་ནང་བཞིན་ཁོ་རང་ཚོ་ བོད་སྐད་རྒྱག་བོད་ཡིག་ལ་བོད་ཡིག་བྲིས་ཡས་དང་ཡང་བྲིས་ཡས་དང་བོད་སྐད་རྒྱག་གཉིས་ལོགས་ཀ་ཡོད་ར། རེད་རེད་རེད། སྐད་རང་ཆེད་དུ་ཡང་ཁོ་རང་ཚོ་ཡང་དམིགས་བསལ་གྱི་དོ་སྣང་སྤྲད་པ་ཡིན་ན་ནི་དེ་མང་བ་རྒྱག་ཤེས་མཁན་དང་ཉན་ཤེས་མཁན་དེ་ཁོང་ཚོ་སྦྱོང་བརྡར་ཡོང་གི་རེད་ལ། Yeah. རྒྱབ་ཡ་སླེབས་ཡ་དེ་ད་དཔེ་བཞག་ན་ང་སྐད་ཡིག་གཉིས་པ་གསུམ་པ་སྦྱང་ག་འགྲོ་དུས་རྒྱབ་ཡ་གི་གདེང་ཚོད་དེ་དང་པོ་ཉིད་ནས་མང་པོ་གོ་དགོས་འདུག་མང་པོ་གོ་བྱས་ཨ་ནི་དེ་ཁོར་ཡུག་བསྐྲུན་དང་དེ་ཡིན་དུས། ཅིག་དངོས་གནས་བྱས་ན་ཕྲུ་གུ་སུ་ཡིན་ནའི་ཕ་མ་མཉམ་པོ་རྒྱབ་ཡ་ལ་ད་འཚེར་སྣང་ཡོང་མ་རེད་བ། དེ་ཡིན་དུས་ཕྲུ་གུ་སོ་སོ་ཡིན་ནའི་གི་ནང་ལ་ད་ངས་སོ་སོ་ནང་ལོགས་ལ་རྒྱབ་ཡ་གི་གོ་སྐབས་དེ་ཡག་ཤོས་རེད་བསམ་གྱི་འདུག་དེ་གོ་སྐབས་དེ་ཡང་ངོས་འཛིན་ཞུ་ཐུབ་ན། ནང་ལ་ཅིག་ནོར་ནའི་ཕ་མས་འཕྱ་ལད་རྒྱག་གི་མ་རེད་བ། ཡང་ཕྱི་ལོགས་མི་ཁ་ཤས་སྙིང་རྗེ་འཕྱ་ལད་རྒྱབ་བྱས་ཁོང་ཚོ་མ་སྐྱིད་པ་འདྲ་བྱེད་ཀྱི་འདུག་རྒྱབ་ག་འགྲོ་དུས། ཡག་ཤོས་དེ་ཕ་མ་དང་ཕྲུ་གུ་གཉིས་ཕར་ཚུར་རྒྱབ་ཡ་རེད་བསམ་གྱི་འདུག་ད་རྒྱབ་དགོས་རེད། ཡང་གཅིག་གཞན་པ་གཅིག་ག་རེ་ཕན་པོ་འདུག་ལབ་ན། སྐད་ཡིག་རྒྱབ་ག་འགྲོ་དུས་ཁ་ཤས་ཁག་པོ་ཡོད་དུས། ཀློག་ཡས་དེ་མགྱོགས་ཤེས་ཀྱི་འདུག་ང་ཚོ་སྐད་ཡིག་ག་འདྲའི་ནང་ཡིན་ནའི། ཡང་སྐད་ཆེན་པོ་རྒྱབ་ནས་མར་ཀློག་ན། ཡང་དེ་ག་ལེ་ག་ལེ་རྒྱབ་ཡ་ལ་ཕན་གྱི་འདུག་ག་ཚོད་མང་ང་། དེ་སོ་སོའི་ཁ་ནས་ཚིག་དེ་སྒྲ་དེ་མར་བཏོན་ཐུབ་ན། སོ་སོ་ཚིག་ཡང་སྒྲ་དེ་གོ་དགོས་འདུག་སྐད་ཡིག་ག་འདྲ་ཞིག་ནང་ཡིན་ནའི་སྒྲ་སོ་སོ་གོ་དགོས་རེད་བ། ཡང་སོ་སོ་གོ་དུས་ནི་མང་མང་རྒྱབ་ཐུབ། དེ་རྒྱབ་ཡ་ལ་སོ་སོ་རང་རྒྱབ་དགོས་རེད་ད་ནང་ལ། ཡང་འདི་ག་ལ་དམིགས་བསལ་གྱི་ཞིབ་འཇུག་ཐོག་ནས་ངས་སྔོན་མ་ཁ་ཤས་ཅིག་མཐོང་བྱུང་། འདི་རང་དྲན་པ་གསོས་མི་འདུག་རྗེས་ལ་མི་ཚེ་ནང་བཏང་གི་བཏང་གི་བྱས་ན་ང་ཚོ་ཡང་རྒྱབ་ཡ་གི་ཐབས་ལམ་སྒང་ལ། སྐད་རྒྱབ་ཡ་གི་ཐབས་ལམ་སྒང་། རེད། འདི་ནང་བཞིན་གྱི་དེ་ལ་ང་ཚོ་འཛིན་གྲྭ་ཞེ་སའི་འཛིན་གྲྭ་ཕྱེ་རེད་བ། འཛིན་གྲྭ་ཕྱེ་ཡིན་ལ། ཨ་ནི་དེའི་ནང་ལ་ཨ་ནི་འཛུལ་ཞུགས་གནང་ན་ང་ཚོ་སེང་གེ་ཚོ་ཡ། ཨ་ནི་ང་ཚོ་མཁའ་དབྱིངས་ལ་ཡོད་རེད། མཁའ་དབྱིངས་ལ་ལྷ་ས་ནས་ཡིན་དུས་ཙམ་པ་ཁོང་ཚོ་ཞེ་ས་རྒྱག་ཡ་རང་ཆེད་དུ་ཡང་སྦྱོང་བརྡར་སྤྲད་ཆེད་ང་ཚོ་འཛིན་གྲྭ་ཕྱེ་ཡོང་གི་ཡོད། རེད་རེད། ང་ཚོ་བོད་སྐད་སྐད་ཆ་བཤད་བཀའ་མོལ་གནང་ཡ་ཅིག་སྒང་ལ་འཛིན་གྲྭ་ཅིག་གྲ་སྒྲིག་བྱེད་ཀྱི་ཡིན། དེ་ནང་ལ་སུ་ཕེབས་ནའི་འགྲིག་རེད། དེ་ང་ཚོ་ཁ་ཐུག་ལའིབ་བྱས་མཉམ་ཞུགས་གནང་། མི་རེ་རེ་རྒྱབ་པའི་གོ་སྐབས་ཅིག་རག་རེད་བ། དེ་ངས་ཡག་པོ་ཡོད་རེད་བསམ་གྱི་འདུག་གཞན་པ་གཅིག་དེ་ད་ལྟ་དེ་ལ་ད་ལྟ་ཕ་མའི་དང་ནང་མི་མེད་པའི་ཐོག་ནས་ད་ལྟ་དུས་ཚོད་མང་ཤོས་གཅིག་དེ་སོ་སོ་རོགས་པ་དང་དེ་འདྲའི་མཉམ་བཏང་གི་ཡོད་རེད། དེ་འདྲའི་ལ་ཁོ་རང་ཚོ་ཕར་ཚུར་ག་རེ་ད་བོད་སྐད་རྒྱག་ལ་དེ་འདྲའི་ལ་ག་འདྲ་ད་ཕར་ཚུར་ཁ་ལ་རྒྱབ་སྐྱོར་བྱས་ཡོད་ར། གྲོགས་པོ་ནང་ལོགས་ལ་ད་ཕ་མ་ཅིག་དེ་ཅིག་སུ་པར་བི་ཤན་དེ་མེད་ན་ག་འདྲ་བྱས་ནས་ཁོ་རང་ཚོ་ངོས་ནས་བོད་སྐད་རྒྱག་ད་དེ། ངས་དེ་འདྲ་ཟེར་དུས་དང་པོ་སྐད་ཡིག་ལ་དབྱིངས་སླེབས་པ་རེད་བསམ་གྱི་འདུག་ཕྲུ་གུ་ཟེར་དེ་ཕར་ཚུར་སྐད་ཡིག་ཅིག་ལ་དབྱིངས་སླེབས་ན་ཨ་ནི་ག་རེ་ཡིན་ན་དོ་སྣང་སྤྲད་རེད་བ། ད་མི་ཚོའི་ངོས་ནས་ང་ཚོས་ག་རེ་ཐབས་ཤེས་བྱེད་ཀྱི་ཡོད་ལབ་ཡིན་ན་བོད་སྐད་དེ་ཏིས་ཁུལ་ལྟ་བུ་བཟོ་ཡ་ཅིག་བོད་སྐད་ཟེར་དེ་སྐད་དེ་སྙན་པོ་རེད། ཅིག་ག་ཚོད་རེད། སྐད་ཡིག་ཕྱུག་པོ་ཡིན་པ་དང་སྐད་ཡིག་གཞན་དང་མ་འདྲ་ཅིག་ཡིན་པ་དང་དཔེ་བཞག་ན་འཛམ་གླིང་ནང་ལོགས་ལ་ཨེ་ཇེག་ཊིབ་མང་ཤོས་བོད་སྐད་ནང་ཡོད་རེད་ཟེར་འདུག་བ། དེ་འདྲ་ནང་བཞིན། གང་ཡོང་སྐད་ཡིག་དེ་རིན་ཐང་ཆེན་པོ་གང་ཡོང་ཤེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་མེད། ང་ཚོའི་ད་ཐབས་ཤེས་གཙོ་བོ་དེ་འདི་བྱེད་ག་བྱེད་ཀྱི་ཡོད། ག་ཅི་ཟེར་ན་སྐད་ཡིག་དེ་རིན་ཐང་ཆེན་པོ་མཐོང་ན་ཕྲུ་གུ་ཚོ་དབྱིངས་སླེབས། དབྱིངས་སླེབས་ན་སྦྱང་ག་འགྲོ་རེད་བ། གཞན་པ་རྒྱབ་རྒྱབ་གཅིག་པུ་ལབ་ཀྱི་ཕན་ཐོགས་མི་འདུག་བ། ཕྲུ་གུ་ནང་ཁུལ་ནང་ལོགས་ལ། ཚང་མ་མཉམ་པོ་དབྱིངས་སླེབས་ཐུབ་ན། ད་དེ་དབྱིངས་སླེབས་ལ་ང་ཚོའི་ཐབས་ལམ་འདི་བྱེད་དགོས་རེད། འདི་སྒྲུང་བཤད་ད་རྒྱལ་རབས་བཤད་ད། ཅིག་བོད་སྐད་ཐོག་ནས་ཡང་ཆོབ་འདྲ་བོ་འདི་བཤད་ད་གཏམ་དཔེ་བཤད་དེ་འདྲ་འདི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དེ་ལ་ད་ལྟ་དྲི་བ་གཞན་པ་ཞིག་འདུག་ད་ལྟ། Match us with a Tibetan speaking friends to practice. ཡ། That's very good, yeah. རྒྱ་ས་གི་རོགས་པ་འདྲ་ཅིག་ཡོད་ན། དེ་ནང་བཞིན་གྱི་ནི་རྟག་པར་བོད་རྒྱག་དེ་ན་ནི་ཁོ་རང་ཚོ་ཡར་རྒྱས་འགྲོ་རོགས། རེད། དེ་འདྲ་ང་ཚོའི་དངོས་གྲུབ་ལགས་ང་ཡིན་ད་ལོ་གཅིག་འགྲོ་གི་རེད་བ། འདི་གང་འཆར་གཞི་བསྒྲིགས་ནས། Can I tell them about the Buddy app? Yes, absolutely. So དངོས་གྲུབ་ལགས་ང་གཉིས་ད་ཨེབ་ཅིག་བཟོས་དེར་ད་དེ་དུས་ཚོད་ཞུ་དགོས་འདུག This is called the Minsel Buddy app. ད་ང་བོད་ནང་ལོགས་ལ་རོགས་པ་མང་པོ་ཅིག་ཡོད་ཙང་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་ལ་བོད་སྐད་རྒྱབ་ས་ཁོར་ཡུག་ཞེ་དྲག་མེད་ཙང་ཨེབ་དེ་ནང་ལོགས་ན་བོད་ནང་ལོགས་ཅིག་ད་ཁོ་རང་ཚོ་གང་ག་བོད་ཡག་པོ་བོད་ཞེ་པོ་མེད་ནི་བོད་སྐད་ད་སྣང་དག་ཡོད་མ་རེད། ངའི་བོད་ནང་རོགས་པ་གང་ག་ཨ་ནི་ཕྱི་ལོགས་ཀྱི་བོད་ཡིག་སྦྱང་མཁན་བོད་སྐད་སྦྱང་མཁན་ཅིག་དང་ནང་ལོགས་བོད་སྐད་རྒྱབ་མཁན་ཅིག་མཉམ་པོ་བ་ཌི་འདྲ་བོ་བཟོས། ཅིག་ང་གཉིས་ཀྱི་ཊིན་ཌར་སི་ཊའིལ་འདྲ་བོ་ཅིག་བཟོས་ཐབས་ཤེས་བྱེད་དགོས་རེད། ཨ་ནི་མེཆ་བྱས། གཉིས་གཉིས་མེཆ་བྱས། ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་ཁ་ཤས་ཅིག་ཕར་ཚུར་སྐད་བཤད། དེ་ང་གཉིས་མི་གཉིས་ཀྱི་ལས་ཀ་བྱེད་ཀྱི་ཡོད་ཙང་ང་ཚོ་མི་གཉིས་གསུམ་ནོར་བུ་ལགས་ཀྱིས་ཕྱག་ལས་གནང་གི་ཡོད་རེད། ང་ཚོ་གསུམ་བཟོས་ཀྱི་ཡོད་ཙང་ ཚ་རོགས་བྱེད་ཀྱི་མི་འདུག་ཡིན་ནའི་འདི་བཟོས་ཐུབ་ན་ངས་ཁྱེད་རང་ཚོ་མང་པོ་ཅིག་ལ་ཕན་གྱི་རེད་བསམ་གྱི་འདུག་སྐད་ཡིག་སྦྱང་དུས། ད་ངས་ཁ་རི་ཁ་ཐུག་འདྲ་ཞུས་ན་སྐད་ཡིག་སྦྱང་དུས་སྐད་ཡིག་གཙང་མ་ཅིག་སྦྱང་ཐུབ་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་ག་རེ་ཡིན་ཟེར་ན། ང་ཚོ་ད་འཛམ་གླིང་ཕྱོགས་མང་པོ་ལ་ཁྱབ་བསྡད་དུས་ཁྱབ་ད་ཁྱབ་བསྡད་ཡོད་རེད་པ། ཨ་ནི་ལུང་པ་རེ་རེ་གི་བོད་སྐད་གདངས་ལོགས་ལོགས་ལོགས་རྒྱག་གི་འདུག་ཅིག་རྒྱ་གར་ཡིན་ནའི་བལ་ཡུལ་ཡིན་ནའི་ཨ་མི་རི་ཀ་ཡུ་རོབ་ཡིན་ནའི་གང་ག་གདངས་ལོགས་ལོགས་རྒྱབ་དུས་ང་ཚོའི་རེ་བ་ལ་ནེ་ཊིབ་སི་པི་ཀར་རང་བོད་སྐད་གདངས་གཙང་མ་ཅིག་སྙན་པོ་རྒྱབ་མཁན་ལ་ཅིག་pair up match བྱས། དེ་འདྲའི་ཅིག་ད་ཐབས་ལམ་འདྲ་བོ་ཅིག་ད་ང་ཚོ་འདི་འདྲ་བྱེད་ཀྱི་ཡོད། ད་དེ་ཏོག་ཙམ་འགོར་འདུག་ཡིན་ནའི་གང་མགྱོགས་མགྱོགས་བྱེད་ཐུབ་པའི་རེ་བ་ཡོད། རེད་པ་དངོས་གྲུབ་ལགས། རེད་རེད་ཡ། རེད། ཨོ་ཁེ། དྲི་བ་གཞན་པ། ད་ལྟ་དྲི་བ་གཞན་པ་འདི་ད་ལྟ་གློག་བརྙན། བོད་སྐད་གློག་བརྙན་ཀློག་མཁན་ཚོས་བོད་སྐད་ཡག་པོ་སྦྱོང་དགོས་ཀྱི་འདུག་བསམ་གྱི་འདུག་པས། འདུག་སྟེ་བསམ་ཚུལ་གང་ཡིན་ན། ད་ལྟ་བོད་པའི་བོད་ཡིག་བསླབ་མཁན་ཚོ་གིས་ཡང་བོད་སྐད་སྦྱོང་བརྡར་བྱེད་དགོས་ཡོད་མེད་དེ་བསམ་ཚུལ་རེ་ཞིག་འདུག་བསམ། ཡང་། རེད། ད་དེ་ཨ་ཅང་ཅང་རེད་པ། ཁ་ཅིག་ཅིག་ང་ཚོའི་ནོར་སྐྱོར་ལབ་ན་ཕར་ཕྱོགས་ནོར་སྐྱོར་ཁ་ཅིག་སྦྱང་འགྲོ་རེད་པ། དེ་ཡིན་དུས་ང་ཚོ་མུན་སེལ་སྒང་ལ་ང་ཚོ་གང་ག་སོ་སོ་དང་པོ་ཉིད་ནས་བོད་སྐད་བོད་ཡིག་གཉིས་ཀ་ཡག་པོ་ཡོད་མ་རེད། དེ་ཡིན་ཙང་ང་ཚོས་གི་བོད་སྐད་སོ་སོ་རང་གི་བསླབ་པའི་འབད་བརྩོན་བྱེད་ཀྱི་མེད། ག་རེ་བྱེད་ཀྱི་ཡོད་ལབ་ཡིན་ན་བོད་སྐད་རྒྱབ་ཡ་གི་ཁོར་ཡུག་དེ་བསྐྲུན་ཡ་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ད་གཟའ་མཇུག་སློབ་གྲྭ་དང་ག་བ་ཡིན་ནའི་གི་བོད་སྐད་ཏོག་ཙམ་ཅིག་སྤུས་དག་ཡོད་མཁན་ཅིག་ལ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས། རེད། འདི་ནང་བཞིན་གྱི་ང་ཚོ་ད་ལྟ་ང་ཚོ་འདི་མུན་སེལ་ནང་ལོགས་ལ་བསླབ་མཁན་ད་ལྟ་བོད་ནས་ཡིན་དུས་ཙམ་པ་ཁོང་ཚོས་བོད་ཡིག་གཅིག་པུ་མིན་ཡང་ཅིག་བོད་ཡིག་གི་སྒྲ་འདི་གདངས་འདི་ཚོ་ཏག་ཏག་ཡོད་དུས་ཙམ་པ་འདི་ང་ཚོ་ཡང་ཁོང་ཚོ་སྦྱང་མཁན་ཡིན་ནའི་ཁོང་ཚོས་བོད་སྐད་རྒྱག་དུས་ཙམ་པ་སྒྲ་གདངས་འདི་ཏག་ཏག་ཡིན་མཁན་ཞིག་ཏུ་ང་ཚོས་བྱས་ཙང་ང་ཚོ་འབད་བརྩོན་བྱེད་དགོས་རེད། རེད་རེད། དངོས་གྲུབ་ལགས། maybe ཁྱེད་རང་གིས་འདི་གང་གསུང་ཐུབ་རེད། ཁྱེད་རང་computer science background ཡིན་དུས་འཕྲུལ་ཆས་ཐོག་ནས་སྐད་ཡིག་སྦྱང་ཡ་ལ་ཕྲུ་གུ་ཚོ་ལ་ཕན་ཐོགས་ཡ་ལ་ག་འདྲས་བྱེད་དགོས་རེད། What are some methods that, like, how do algorithms help kids learn better? Even if ཁོ་རང་ཚོ་རང་འཕྲུལ་ཆས་སྒང་བྱེད་ཀྱི་མེད་ན, is there where you can use these techniques for them to learn? ད་ལྟ་ངའི་གལ་ཆེ་ཤོས་དེ་ད་ལྟ་ང་ཚོའི་ཁོང་ཚོ་ད་ལྟ་ག་ལབ་རེད། habit ར། གོམས་གཤིས། རང་ཉིད་གོམས་གཤིས་བཟོ་ཡས་དེ་གལ་ཆེ་ཤོས་རེད་ལ། གོམས་གཤིས་བཟོ་ཡས་ཆེད་དུ་ཡང་དེ་ལ་དཔག་པའི་ནི་ཁོང་ཚོ་གི་ད་འཕྲུལ་ཆས་ཐོག་ནས་app འདྲ་བཟོས་པ་ཡིན་ནའི་རེད། དེ་ཚོ་གིས་ཁོང་ཚོ་ཕན་ཡག་པོ་ཐོགས་ཡོད་བསམ་གྱི་འདུག་ཡ། ཨ་ནི་དམིགས་བསལ་ང་ཚོ་ད་ལྟ་འདི་ད་ལྟ་ང་ཚོ་ད་ལྟ་ག་རེ་སྐད་ཡིག་སྦྱང་ཡས་ཀྱི་ད་ག་རེ་སྒྲིག་འགལ་ཞུ་ར་ང་ཚོ་འོ་འདི་ཐབས་ཤེས་བྱས་ཏེ་ང་ཚོ་ཡང་འོ་འདི་ཡང་དེ་གལ་ཆེན་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ལྟ་ང་ཚོ་དམིགས་བསལ་གྱི་ག་རེ་ང་ཚོའི་གི་དོ་སྣང་བྱེད་ས་དེ་native speaker ལ་ར། བོད་ཡིག་སྦྱང་དུས་ཙམ་པ་བོད་ད་ང་ཚོ་བོད་ནས་ཡིན་ནའི་རེད། ད་བཙན་བྱོལ་ཡིན་ནའི་བོད་ནས་ཡིན་ན་ག་རེ་ཁོང་ཚོ་སྒྲ་གདངས་དེ་ཏག་ཏག་འགྲིག་དགོས་ཡིན་ན་ཁོང་ཚོ་སྦྱང་ཡས་ལས་སླ་བྱས་ཏག་ཏག་དང་པོ་སྦྱང་དུས་ཙམ་པ་ནས་ཁོ་ར་དང་ཏག་ཏག་འགྲིག་ཡོད། སྐད་སྦྱང་དུས་ཙམ་པ་ཏག་ཏག་འགྲིག་ཡོད་ཆགས་ཀྱི་ཡོད་ར། བྱས་ཙང་འོ་འདི་ནང་བཞིན་ཡ། ངས་གཅིག་དེ་ཁྱེད་རང་སྔོན་མ་ང་ལ་དེ་website ཅིག་quiz ཨ་ནི་སྐད་ཡིག་quiz ཐོག་ནས་སྦྱང་ཡས་ཞིག་འདུག་བ། Do you remember? ཁྱེད་རང་བསྐུར་བ་རེད། སུས་བསྐུར་བ་རེད། དེ་སྐད་ཡིག་སྦྱང་སྟངས་ཀྱི་ཐབས་ལམ་ཅིག་འདུག་quiz ཐོག་ནས་བྱས། And everything is quiz. And དེ་quiz དེ་pass བྱེད་ཀྱི་བྱེད་ཀྱི་level ཡར་མཐོར་མཐོར་འགྲོ་བས། དཔེ་བཞག་ན། Memrise རེད། Memrise ཡ། No, no, it's another one. There was another one where everything is quiz. Quizlet? No, Quizlet དེ་vocab སྦྱང་ཡ་རེད་བ། Duolingo? ཐབས་ལམ་དེ་འདྲས་ཤིག་འདུག་ཐབས་ལམ་དེ་ག་འདྲས་འདུག་ལབ་ཡིན་ན། དྲི་བ་སྐད་ཡིག་སྦྱང་ཡ་ཆ་ཚང་དེ་quiz རེད་ཤག་fill in the blank འདྲ་བོ་ཡིན་ན་ག་རེ་ཡིན་ནའི་ད་སོ་སོ་guess བྱས་རེད་ཤག་དཔེ་བྱས་ན་ང་Spanish སྦྱང་གི་ཡོད་ན་Dónde eres འདྲ་བོ་ཅིག་Dónde blank in the fill in the blank དེ་འདྲས་འདྲ་བོ་ཅིག་བཞག་གི་འདུག་སོ་སོ་guess བྱེད་བྱེད་བྱེད་ཨ་ནི་དེ་འདྲས་བྱས་ནས་སྐད་ཡིག་སྦྱང་ཡ་ཞིག་འདུག་འདི་ག་རེ་བྱས་ནས་གལ་ཆེན་པོ་རེད་ཤག་ལབ་ཡིན་ན། ང་ཚོའི་ནམ་རྒྱུན་ནས་སྐད་ཡིག་བསླབ་སྟངས་མང་པོ་ཅིག་དེ་འདྲས་བྱེད་ཀྱི་འདུག་ཨ། མར་ཅིག་བསླབ་སྤུ་གུ་དེ་ལ་ཅིག་ཉན་བཅུག་སྦྱོར་ཀློག་རྒྱབ་བཅུག་ད་ག་རང་བཞག་གི་འདུག་ཨ། ཨ་ནི་གི་ཨ་ད་Memrise དང་Duolingo དང་app མང་པོ་ཅིག་ནང་ག་རེ་བྱེད་ཀྱི་འདུག་ལབ་ན་དྲི་བ་དེ་ཡང་སེ་ཡང་སེ་མགོ་ནས་མགོ་ནས་མགོ་ནས་སླེབས་ཀྱི་འདུག computer གི་algorithm གི་ག་འདྲས་སེ་བྱེད་ཀྱི་ཡོད་ན་དྲི་བ་དེ་མགོ་ནས་མགོ་ནས་སླེབས་དུས་ག་རེ་ཆགས་ཀྱི་འདུག་ལབ་ན་སོ་སོ་ཚིག་དེ་གཅིག་སྦྱངས་ཚར་བ་དེ་ མགོ་ནས་ཡོང་དུས་ཡང་བསྐྱར་བཅོམ་བསྐྱར་ཞིབ་ཟེར་ར་རི་ཝི་ཞན་འདྲ་བོ་བྱས། ཡང་མགོ་ནས་ལས་མགོ་ནས་ལས་མགོ་ནས་བྱས་འདི་དཔེ་ཕན་པོ་འདུག་གཅིག་ང་ཚོ་གཅིག་བོད་ཡིག་བསླབ་སྟངས་སྐད་ཡིག་ག་འདྲས་ཞིག་བསླབ་སྟངས་ཡིན་ནའི་གི་ཁུ་ཛི་ཐོག་ནས་མང་པོ་ཅིག་བསླབ་ཐུབ་ན་ཨ་ནི། I think your brain, sometimes the kids are more excited to be challenged that way. But ཡིག་ཚད་ཁག་པོ་མིན་པ་བྱས། So the trick is never make it too hard. ཅིག་དྲི་བ་གང་ག་ཁོང་ཚོ་ཏག་ཏག་ཅིག་ངོ་ཧ་གོ་ནས་ལས་སླ་དྲགས་རེད་བ། གང་ག་ནོར་ན་ཁག་དྲགས་རེད་བ། ག་རེ་བསླབ་ནས་གི་གནས་ཚད་དེ་ཁོང་ཚོ་དྲི་བ་ཁ་ཤས་ཅིག་ནོར་ན་ཨ་ནི་འདི་ལེ་ཝལ་དེ་ཏག་ཏག་རེད་ཟེར་འདུག་སྐད་ཡིག་བསླབ་ནས་ཡི་གེ་ག་རེ་བསླབ་ནས་སྦྱངས་པ་ཡིན་ནས། ཨ་ནི་གཅིག་ནས་ང་ཚོའི་ཕྲུ་གུ་ཚོ་ལ་བོད་ཡིག་དེ་ཁག་པོ་ཡོང་ཡས་ཀྱི་རྒྱུ་མཚན་དེ་གཅིག་བྱས་ན་ང་ཚོ་རྨང་གཞི་དེ་བརྟན་པོ་མེད་ཙང་རེད་བསམ་གྱི་འདུག I don't know. ང་ཚོས་བསླབ་དུས་རྨང་གཞི་སྒང་ལ་དུས་ཚོད་ག་ཚོད་བཏང་གི་ཡོད་ན་ཧ་གོ་མ་སོང་། རྨང་གཞི་སྐྱོ་པོ་ཡོད་དུས་ཨ་ནི་མང་མང་པོ་ག་ཚོད་བསླབ་ནས་ཀྱི་ཁང་པ་འདྲ་བོ་བྱས་ན་ཡར་བསླབ་མ་དུས་མ་གི་ཕའུན་ཌེ་ཤན་དེ་བརྟན་པོ་མེད་དུས་ཁག་པོ་ཆགས་ཀྱི་འདུག་ཨ། བེ་སིག་ཐོག་ནས་ཡང་ཕན་བྱས་ནས་ཨེག་སའི་ཊིང་ཨེན་ཊར་ཊེ་ནིང་ཐོག་ནས་ག་འདྲས་བསླབ་དགོས་ན། I think that would be really helpful. That's it. So the kids, if you don't have question, ཁྱེད་རང་ཚོ་འགྲོ་དགོས་ན་it's okay. ཁྱེད་ཀྱིས་ཉོབ་པོ་ཡོད་རེད་བསམ་གྱི་འདུག་དྲི་བ་ཡོད་པས། དྲི་བ་གཞན་པ། དྲི་བ་མེད་པས། ཨ་ནི་keep in touch. ང་ཚོའི་ཨི་མེལ་དེའི་སྒང་ལ་བསྐུར། ཨ་ནི་དེ་ལ་དྲི་བ་ཡོད་ན་ང་ཚོ་འབྲེལ་བ་བྱེད་ཡ། ཨ་ནི་ཨོ་ངའི་དྲི་བ་མཐའ་མ་དེ་ཁྱེད་རང་གཉིས་ང་ཚོ་བོད་སྐད་འཛིན་གྲྭ་ཅིག་ཚོགས་པ་ཡིན་ན་དེ་ནང་མཉམ་ཞུགས་བྱེད་འདོད་པ་ཡོད་པས། ལ། ང་ཚོའི་བོད་སྐད་རྒྱབ་པའི་གི་འཛིན་གྲྭ་ལའིབ་འཛིན་གྲྭ་བོད་སྐད་རྒྱབ་པའི་གི་འཛིན་གྲྭ་བཟོས་པ་ནི་དེ་ནང་མཉམ་ཞུགས་བྱེད་འདོད་པ་ཡོད་པས། Would you like to be part of it? Speaking Tibetan class. Yeah. Would that interest you? And དུས་ཚོད་མང་ཆེ་སྟོང་པ་རེད་བ། Weekdays. Okay. All right. So can you just leave me your email? ཁྱེད་རང་ཚོའི་email དེ་ང་ཚོ་བཏང་མེ་སེ་ཇི་ཕེ་སི་བུག། Wait, do I have yours? Yeah. Wait, no, I don't. Maybe you do. Yeah. ཁ་པར་ཨང་གྲངས་email ལ་ཅིག་བསྐུར། ཁྱེད་རང་ཅིག། དངོས་གྲུབ་ལགས་ཡི་སབ་སི་ཀི་རིབ་ཤན། Oh, yeah. But Stop. No. ཁོང་ཚོས་འདི་ལས་བཞག་ན་ང་ཚོས་ཕིལ་བྱེད་བཞག། Yeah, okay. Yeah, form དེ། མི་རྒན་པ་ཚོ་ལ་ཡང་ཕོམ་དེ་བཏང་ན། Yeah, yeah, okay. ཡ་ཨ་ནི་ད་ལྟ་དྲི་བ་གཞན་པ་ཞིག་འདུག་དེ་ལ། ད་ལྟ་བོད་སྐད་ཤེས་པ་ཙམ་གྱིས་བོད་ཀྱི་རིག་གཞུང་ཤེས་པའི་ངེས་མེད་པ་ངེས་ཡོད་མ་རེད་ཟེར། གཙོ་བོ་དེ་བོད་སྐད་བསླབ་པ་དང་མཉམ་དུ་བོད་ཀྱི་གོམས་གཤིས་དེ་ཚོ་ངོ་སྤྲོད་བྱེད་གལ་ཆེན་པོ་རེད། རེད་རེད་རེད་རེད། སྐད་ཡིག་ལས་གོམས་གཤིས་མང་བ་བསླབ་ན་ཕྲུ་གུ་མི་རིགས་ཀྱི་འདུ་ཤེས་ཤུགས་ཆེན་པོ་ཡོང་གི་རེད་ཟེར། སོ་སྐད་ཡིག་བསླབ་པ་ཙམ་གྱིས་འགྲིག་མ་རེད། དེ་ནང་བཞིན་ང་ཚོ་གི་ཨ་ནི་བོད་རིག་གཞུང་དེ་འདྲ་གོམས་གཤིས་བསླབ་པའི་གལ་ཆེན་པོ་རེད། བྱས་ཙང་ང་ཚོ་གི་དེ་ང་ཚོ་ཞེ་ས་འཛིན་གྲྭ་ནང་ལ་གསལ་བོ་འགྲེལ་བཤད་རྒྱག་ཡོད་རེད་ར། Yeah. རེད་རེད། འདི་ཁོ་རང་གསུང་ཡ་འདི་བདེན་པ་རེད། ང་ཚོའི་གོམས་གཤིས་འདི་དཔེ་གནད་འགག་ཆེན་པོ་རེད་ཤག་ཅིག་ང་ཚོའི་གཟུགས་པོའི་གི་ཅིག་ང་ཚོའི་བོད་པའི་གི་ད་བསྡད་ལུགས་འགྲོ་ལུགས་ཟ་ལུགས་གོན་ལུགས་མང་པོ་ཡོད་རེད་པ། ང་ཚོ་འཛམ་གླིང་གཞན་དང་མ་འདྲ་དམིགས་བསལ་ཞེ་པོ་ཅིག་འདུག་དེ་ཡིན་དུས་ད་དེ་གལ་ཆེ་ཤོས་ཕ་མའི་ནང་ནས་འགོ་བཙུགས་ཡ་དེ་གལ་ཆེ་ཤོས་རེད་ཤག་ཅིག་ཞལ་ལག་མ་མཆོད་སྔོན་ནས་ཅིག་ག་ཚོད་རེད་མཆོད་པ་ཕུལ་ཡ་བཟོ་འདྲ་དང་ཨ་ནི་ཞོགས་ཀས་ཡོན་ཆབ་ཕུལ་སྨོན་ལམ་རྒྱབ་ཡ་མི་རྒན་པ་ལ་གུས་ཞབས་གནང་ཡ་ཞེད་སྣང་མེད་ན་ཡ་འཚེར་སྣང་དགོས་ཡ་ད་ལྟ་དེ་ཚོ་དང་པོ་ད་དགེ་རྒན་དང་པོ་ཕ་མ་རེད་པ། ཕ་མའི་ཐོག་ནས་བསླབ་ཐུབ་བྱས་ཡ་མི་ཚེའི་ཐོག་ནས་ང་ཚོའི་དེ་འདྲའི་ཐོག་སློབ་གསོ་རྒྱག་ཡ་ལ་དགའ་པོ་དངོས་གནས་རྒྱབ་བསྡད་ཡོད། ཨ་ནི་རྗེས་ལ་ཡང་དེའི་སྒང་ལ་བརྙན་ཐུང་འདི་འདྲ་བཟོ་ཐུབ་ས་རེད། ང་ཚོ་ག་ཚོད་ལབ་ཡིན་ནའི་གི་ནང་གི་ཕ་མས་གི་དེ་བཟོ་མ་ཐུབ་ན་ནི་ཕྱི་ལོགས་གི་ད་ང་ཚོ་སློབ་གསོ་བཟང་པོ་དང་མང་པོ་ཞིག་ཐེབས་ཚར་རེད་པ། ད་སོ་སོ་ལག་ལེན་བསྟར་ཡ་དེ་ཕ་མ་དང་ཁོར་ཡུག་ནང་ནས་བཟོ་ཐུབ་ཡ་ད་སྤྱི་ཚོགས་ཀྱི་འགན་ཆེན་པོ་འདུག་བསམ་གྱི་འདུག། ང་ཚོ་ད་རིང་དེ་ཙམ་བཞག་ན་དྲི་བ་མེད་ན། རེད་པ། རེད་རེད། མུ་མཐུད་ནས་ཡང་རྗེས་མ་གཟའ་ཉི་མ་བསམ་བཏང་བཏང་གི་ཡང་དྲི་བ་དང་དྲིས་ལན་མང་ཙམ་གནང་ན། དེ་ Thank you. ཨ་ནི་བསྟན་འཛིན་སྒྲོལ་མ་ལགས་ཚང་མ་ཨ་ནི་དེ་མཉམ་ཞུགས་གནང་བ་གང་ག་ཐུགས་རྗེ་གནང་། ཁ་ཤས་ཛུམ་ནང་ཕེབས་ཐུབ་ཡོད་ས་མ་རེད། ཨ་ནི་ཁ་ཤས་ངོ་དེབ་ངོས་ནས་ཅིག་ག་ཚོད་རེད་གཟིགས་ག་ཕེབས་པ་ཐུགས་རྗེ་གནང་ཞུ་ཡིན། ཡང་ནི་ངོ་དེབ་ནང་ Anything? ཡང་ངོ་དེབ་ནང་ཡོད་རྒྱུ་དེ་དྲི་བ་བཀོད་མཁན་ཚོ་ཐུགས་རྗེ་གནང་། ཨ་ནི་དྲི་བ་ཡོད་ན་ཨ་ནི་ཕ་གི་ཀོ་མེན་ནང་བཅུག་བཞག་ན་ཨ་ནི་ང་ཚོ་གི་ཅིག་ལན་རྒྱག་ང་ཚོ་ཐབས་ཤེས་བཏང་ཡོང་གི་ཡིན། ལགས་སེ། ངས་ང་ཚོ་མུན་སེལ་ངོ་སྤྲོད་པིག་པིག་ཞུ་ག་རེད་རེད། ཏག་ཏག་མ་རེད། ད་ཡ་དངོས་གནས་བྱས་ན་དེ་མདུན་ལ་ཞུ་དགོས་ངས་ཚང་མ། དངོས་འབྲེལ་ལ་ང་ཚོ་མུན་སེལ་ད་ལོ་2་སྔོན་ལ་འགོ་བཙུགས་རེད། ང་ཚོའི་དང་པོ་རེ་བ་དེ་ཅིག་ཨ་མི་རི་ཀ་ནང་ལ་བོད་རིགས་བུ་མང་པོ་ཅིག་སྐད་ཡིག་ལ་ད་ཁ་ཤས་ཉམས་ཆག་འགྲོ་གི་ཡོད་ཙང་ཨ་ནི་ང་ཚོ་བོད་པའི་སྤུ་གུ་ཚོ་གཙོ་བོ་བོད་པའི་སྤུ་གུ་ཚོ་ལ་ད་བོད་སྐད་རྒྱབ་སྟངས་འཕྲུལ་ཆས་ཐོག་ནས་གསར་གཏོད་ཀྱི་ཅིག་ཐབས་ཤེས་དེ་འདྲས་བྱས་དེ་འདྲས་འགོ་བཙུགས་པ་ཡིན། ང་རང་གཉིས་ཀ་ཅིག་སོ་སོ་རང་གི་ལས་ཀ་སྒེར་བྲེལ་བ་ཆེན་པོ་ཡོད་དུས་མུན་སེལ་ལ་མང་ཆེ་གཟའ་སྤེན་པ་ཉི་མ་དང་དགོང་དག་ཙམ་ཅིག་དུས་ཚོད་བཏང་རག་གི་མི་འདུག་ང་ཚོ་ག་དུས་ཡིན་ནའི་ཅིག་ཁྱེད་རང་ཚོ་ག་རེ་ཕན་ཐོགས་པ་ཡོད་ན་དེ་འདྲའི་སྒང་ལ་བཟོ་འདོད་ཡོད། ཅིག་ཁྱེད་རང་ཚོ་ཡང་དགོངས་ཚུལ་ག་རེ་ཡོད་ནའི་གསུང་རོགས་གནང་། དངོས་གྲུབ་ལགས་ཀམ་པིའུ་ཊར་སའེན་སི་བེག་གྲའུན་ཌི་རེད། དེ་ཡིན་དུས་ཁོ་རང་འཕྲུལ་ཆས་དང་དེ་འདྲའི་སྒང་ལ་མཁས་པོ་ཞེ་པོ་ཡོད་དུས་ཅིག་འཕྲུལ་ཆས་ཕྱག་ལས་སྒང་ཁོ་རང་གནང་གི་ཡོད་རེད། ཡ་ང་བོད་ལ་ཡོད་རེད་ཡ། Yeah, and yeah, I'm gonna talk about Nubula in a second. And Nubula ད་ང་ཚོ་མཉམ་པོ་ད་ལོ་1་ཆ་ཆ་རོགས་གནང་ཌི་ཛའིན་སྒང་ང་ཁོ་རང་གནང་གི་ཡོད་རེད། ཨ་ནི་སྙིང་རྗེ་ག་དུས་ཚོད་ག་དུས་ངས་ག་དུས་ཁ་པར་བརྒྱབ་ནས་ཀྱི་ལམ་སང་ཆ་རོགས་གནང་གི་འདུག་ནོར་བུ་ལགས་བྱས། ཨ་ནི་དེ་ནས་ང་ཚོ་བོད་ནས་རོགས་པ་ཁ་ཤས་ཅིག་ཁོ་རང་ཚོ་ཆ་ཚང་དང་བླངས་ཡིན། ཅིག་ངས་རོགས་པ་བྱེད་ལབ་དུས་ཨ་ནི་ཡིན་དེ་ཡིན་ག་རེ་ཡིན་ནའི་བོད་ཕྲུག་བོད་རིགས་སྤུ་གུ་བྱས་ཙང་ག་རེ་རོགས་པ་དགོས་ནའི་དགའ་པོ་ངོས་ནས་ཞུ་ཡིན་གསུངས་འདུག་ང་ཚོ་ཨ་ད་མི་དྲུག་ཡོད་ས་རེད་བ། ཁྱོན་བསྡོམས་རོགས་པ་བྱེད་མཁན། རེད། རེད། ང་ཚོ་དྲུག་བྱས། ད་ཅིག་སྐད་ཡིག་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་སྤྱིར་བཏང་འདི་ཚང་མས་གསུང་གི་ཡོད་རེད་བ། ང་དམིགས་བསལ་བོད་ལ་འགྲོ་བའི་རྗེས་ལ་དེ་ཚོར་བ་དེ་དེ་ལས་ཤུགས་ཆེར་ཡོང་སོང་། སོ་སོ་སྐད་ཡིག་མ་ཤེས་པ་ཡིན་ན་བོད་ནང་གི་གནས་སྟངས་མགོ་ཚོས་ཡས་དང་ཕ་གིར་བོད་ལ་ཕྱིན་ནས་མི་ལ་ཐད་ཀར་འབྲེལ་བ་བྱེད་ཡས་དང་། ཅིག་བོད་སྐད་མ་ཤེས་ནས་བོད་པ་དེ་རེད། ཡིན་ནའི་བོད་པའི་གི་འཚོ་བ་ཉམས་སུ་ཤུགས་ཆེན་པོ་སླེབས་ཡས་དེ་གཏིང་དྭངས་མ་སླེབས་ཡས་དེ་སྐད་ཡིག་ཐོག་ནས་མེད་ན་ཁྱོན་སླེབས་ཐུབ་མ་རེད་བསམ་གྱི་འདུག་ཕ་གི་ལ་ཀོ་ནེག་ཊི་བྱེད་དགོས་ནའི it's really difficult to connect to your roots. དེ་ཡིན་དུས་ནི་ང་ཚོའི་ངོས་ནས་ག་རེ་ཡིན་ནའི་ཅི་ཐུབ་བྱེད་ཀྱི་ཡིན། རྣམ་ཚོ་ཡིན་ནའི་འབད་བརྩོན་གནང་རོགས་གནང་ཞུ། And I think that's it. Yeah. ཐུགས་རྗེ་གནང་། ཨ་ནི། ཐུགས་རྗེ་གནང་། Thank you ནོར་བུ་ལགས། Thank you བསྟན་འཛིན་སྒྲོལ་མ་ལགས། མེ་ལིང་ལིསི་ཊི་དེ་དངོས་གྲུབ་ལགས་ཅིག་ལབ་བཞག་ཡོད་ན། ཨོ་ཡ་དངོས་གྲུབ་ལགས་གསུངས་དང་། སབ་སི་ཀི་རིབ་ཤན། ཨ་ནི་ང་ཚོ་མེ་ལིང་ལིསི་ཊི་ལ་ང་ཚོ་ད་ལྟ་རྗེས་ལ་ད་ལྟ་ང་ཚོ་གི་བོད་ཡིག་བསླབ་མཁན་ཨ་ནི་ང་ཚོ་བོད་ཡིག་བྱས་ཞེ་ས་བྱས་དེ་ནང་བཞིན་བོད་ཀྱི་རྒྱལ་རབས་དང་ཨ་ནི་དེ་ནང་བཞིན་གྱི་ང་ཚོ་འདི་ར་སི་ཊོ་རི་ར་སྤུ་གུ་བྱིས་པ་ལོ་5་ནས་10་བར་ར་ཆེད་དུ། འདི་སྐོར་ལ་ཨ་ནི་ང་ཚོ་བསླབ་མཁན་ད་ལྟ་བརྙན་ཐུང་བཏང་གི་ཡོད། དེ་ནང་བཞིན་གྱི་ཡང་འཛིན་གྲྭ་ཚོགས་ཀྱི་ཨ་ནི་འདི་འདོད་པ་ཡོད་ན་ཨ་ནི་ང་ཚོ་མེ་ལིང་ལིསི་ཊི་ཞིག་ཡོད། འདི་ནང་ལ་ཨ་ནི་སའིན་ཨབ་གནང་རོགས་གནང་། འདི་ང་ཚོ་ཨ་ནི་ད་ལྟ་དྲ་རྒྱ་ནང་བཀོད་ཡོང་གི་ཡིན། Okay. Yeah, sounds good. ཐུགས་རྗེ་གནང་། མགྱོགས་པོ་མཇལ་ཡོང་། Bye bye.